ལྟ་ཡོད་པའི་ཕོ་བྲང་པོ་ཏཱ་ལ་གི་ངོ་བོ་རྣམ་པ་དབྱིབས་ཆ་ཚང་བ་དེ་དགའ་ལྡན་ཕོ་བྲང་ནས་བྱུང་བ་ཅིག་རེད། བོང་རྫི་ཟེར་དེ་དཀོན་མཆོག་གསུམ་དེ་ན་གི་མེད་འགྲོ། དེ་མཚམས་རེ་སྨྱོ་ཆོག་ག་ཟེར་ཞིག་ཡིན། དང་པོ་ཐོག་མར་ཕོ་བྲང་པོ་ཏཱ་ལ་གི་མར་འདྲ་པོ་དེ་དུས་རབས་7པ་གི་དུས་དཀྱིལ་དུ་སྒམ་པོ་སྲོང་བཙན་པ་གི་དུས་ཚོད་ལ་བཞེངས་ཡོང་པ་འདྲ་པོ་ཅིག་ཆགས་པ་རེད། ཉམས་རྒུད་གཅིག་དེ་ག་རེ་རེད་ཟེར་དུས་དུས་རབས་8པའི་གི་དུས་དཀྱིལ་དུ་ག་རེ་རེད་ཟེར་དམར་པོ་རི་ལ་ཐོག་བརྒྱབ་བྱས་བྱས་དེ་གི་ཉམས་རྒུད་གཅིག་བྱུང་བ་རེད་བ། ས་སྐྱ་གི་སྲིད་དབང་གི་རིང་ལ་ཆབ་སྲིད་དང་དཔལ་འབྱོར་གྱི་ལྟེ་གནས་འདྲ་པོ་དེ་ག་རེ་བྱས་པ་རེད་ཟེར་དུས་ས་སྐྱ་ལ་བྱས་བསྡད་པ་རེད། གཙང་ས་སྐྱ་ལ། རེད་འདུག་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 དེ་ནས་མར་ལ་ཕག་གྲུ་རླངས་ཀྱི་གདུང་རྒྱུད་ཀྱི་སྲིད་དབང་འདྲ་པོ་དེ་ཚོ་བཟུང་ཡོང་པའི་གི་དུས་མཚམས་དུ་ཁོང་ཚོ་གི་སྲིད་དབང་གི་རྟེན་གཞི་དེ་ཡར་ཀླུང་སྣེ་གདོང་དུ་བྱས་བསྡད་པ་རེད་བ། ནི་བཀའ་འབུམ་དང་བཀའ་སྤྱི་བཀའ་བཀོད་མ་ནས་མར་བརྒྱུད་བྱས་ཕོ་བྲང་པོ་ཏཱ་ལ་དེ་བཤད་དགོས་བྱུང་སོང་ན་ག་རེ་རེད་ཟེར་དུས་ཐོག་བརྩེགས་དགུ་ཐོག་ཅན་རྩེ་ཐོག་ཏུ་བཙན་པོ་གི་མཁར་གཅིག་ཐོག་བརྩེགས་ཨ་ནི་10ཅན་ཞིག་རེད་བ། 10ཅན་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཐོག་བརྩེགས་དགུ་ཐོག་དེ་ལ་མཁར་999དང་ཨ་ནི་རྩེ་ཐོག་ལ་བཙན་པོ་གི་མཁར་གཅིག་དེ་བསྡོམས་པའི་གི་བཙན་པོ་གི་བཞུགས་གནས་མཁར་གཅིག་དེ་བསྡོམས་པའི་གི་ཨ་ནི་མཁར་1000ཚོ་གཅིག་ཡོད་ཟེར་གི་རེད། དེ། ཨ་ནི་གཙང་པ་རྒྱལ་པོའི་གི་དུས་ཚོད་ལ་ནི་གཞིས་ཀ་བསམ་གྲུབ་རྩེ་རེད་བ། དེ་རེད་དེ་རེད་དེ་རེད། རིན་པོ་ཆེ་གི་དུས་ཚོད་རིན་པོ་རེད། ད་མཐར་དོན་དུ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་ཉམས་གསོ་བྱེད་དགོས་པའི་གི་དགོས་པ་དང་རྒྱུ་མཚན་དེ་ཚོ་ཚང་མ་ལོག་སྟེ་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་ལྟ་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་སྒྲོལ་བའི་གི་གྲུ་འཛིན་གྱི་བང་མཛོད་ཟེར་ཡ་བྱུང་བ། འདུག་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 འདི་གི་ནང་ལོགས་ལ་ཁ་གསལ་ཐག་ཆོད་ཅིག་བཀོད་ཡོད་རེད་སྙམ། ཕོ་བྲང་པོ་ཏཱ་ལ་དེ། ཕོ་བྲང་པོ་ཏཱ་ལ་དེ་ང་ཚོ་ལྷ་བཟོ་དེ་ཚོ་གི་བཞེངས་དེ་གི་ནང་ལོགས་ལ་ད། རྒྱལ་པོ་འདྲ་པོ་ཅིག་ཡིན་ན་སྲོང་བཙན་སྒམ་པོ་དང་། ད་ལྟ་ང་ཚོ་རྒྱལ་པོ་མེས་དབོན་རྣམ་གསུམ་ཟེར་ནས་ཡོད་བ་གི་རྒྱལ་པོ་གསུམ། དེ་ཚོ་འདྲ་པོ་ཅིག་བཞེངས། དེ་ནས་དེ་ཁོ་ཚོ་ཞིབ་འཇུག་པ་དེ་ཚོ་ལ་སྐད་ཆ་འདྲ་པོ་ཞིག་བཤད་ཡོང་དུས། ཕོ་བྲང་པོ་ཏཱ་ལ་དེ་ཐོག་མ་འགོ་བཙུགས་མཁན་དེ་སྲོང་བཙན་སྒམ་པོའི་སྐབས་རེད་ཟེར་ཏེ་སྐད་ཆ་དེ་བཤད་རེད་བ་གི་ལ། རེད་རེད། ཡོངས་གྲགས་རེད་བ་དེ། དེ་ཡོངས་གྲགས་རེད། དེ་ང་ཚོ་གི་ད་ལྟ་འབྲི་ཡག་དེ་ག་རེ་རེད་ཟེར་དུས་ད་ལྟ་ཕོ་བྲང་པོ་ཏཱ་ལ་ག་འདྲ་ཡོད་ན་དེ་ཆ་ཚང་བ་ཅིག་བྲིས་ཡོད་རེད་བ་གི་ལ། རེད་རེད། ད་ལྟ་ང་ཚོ་གི་མཐོང་ཆོས་སུ་གྱུར་བསྡད་པ་དེ། འོ་ད་དེ་འདྲ་པོ་ཅིག་བྲིས་ཡོང་དུས་ཁོ་ཚོ་དེ་བཅར་འདྲི་བྱེད་མཁན་དེ་ཚོ་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ལ། ད་ལྟ་ནང་བཞིན་གྱི་དེ་འདྲ་ཆ་ཚང་མོ་དེ་འདྲ་ཡོད་རེད་པས་ཟེར་སྐད་ཆ་དྲིས་ཡོང་གི་འདུག་བ་གི་ལ། འོ་རེད་རེད། ད་རྨང་གཞི་སྐབས་དེ་དུས་མགོ་འདྲ་པོ་ཅིག་ད་དེ་དུས་གཙོ་བོ་རེད་མ་གཏོགས་ད་ལྟ་ནང་བཞིན་ཆ་ཚང་བ་དེ་ཡོད་མ་རེད་བ་ངས་ཡིན་ན། རེད། ད་ལྟ་ང་ཚོ་མ་ཎི་བཀའ་འབུམ་དང་བཀའ་སྤྱི་བཀའ་བཀོད་མ་ནས་མར་བརྒྱུད་བྱས་ཕོ་བྲང་པོ་ཏཱ་ལ་དེ་བཤད་དགོས་བྱུང་སོང་ན་ག་རེ་རེད་ཟེར་དུས་ཐོག་བརྩེགས་དགུ་ཐོག་ཅན་རྩེ་ཐོག་ཏུ་བཙན་པོ་གི་མཁར་གཅིག་ཐོག་བརྩེགས་ཨ་ནི་10ཅན་ཞིག་རེད་བ། 10ཅན་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཐོག་བརྩེགས་དགུ་ཐོག་དེ་ལ་མཁར་999དང་ཨ་ནི་རྩེ་ཐོག་ལ་བཙན་པོ་གི་མཁར་གཅིག་དེ་བསྡོམས་པའི་གི་བཙན་པོ་གི་བཞུགས་གནས་མཁར་གཅིག་དེ་བསྡོམས་པའི་གི་ཨ་ནི་མཁར་1000ཚོ་གཅིག་ཡོད་ཟེར་གི་རེད། དེ་རེད་དེ་རེད་དེ་རེད་དེ་རེད། དེ་ཡང་ག་རེ་ཟེར་དུས་ཙམ་པ་ལ་རིམ་པར་དུས་རབས་ཀྱི་འགྱུར་བ་དང་དུས་ཚོད་ཀྱི་ཁྲོད་ལ་གཏོར་སྐྱོན་འདྲ་པོ་དེ་ཕྱིན་པ་དང་དེ་ནས་མར་ལ་བདག་གཉེར་འདྲ་པོ་མེད་པའི་གི་དུས་མཚམས་འདྲ་པོ་གཅིག་ག་རེ་ཆགས་ཡོང་གི་རེད་ཟེར་དུས་ཙམ་པ་ལ་གཅིག་ནས་ཉམས་རྒུད་གཅིག་དེ་ག་རེ་རེད་ཟེར་དུས་དུས་རབས་8པའི་གི་དུས་དཀྱིལ་དུ་ག་རེ་རེད་ཟེར་དམར་པོ་རི་ལ་ཐོག་བརྒྱབ་བྱས་བྱས་དེ་གི་ཉམས་རྒུད་གཅིག་བྱུང་བ་རེད་བ། རེད་འདུག་རེད་འདུག་རེད་འདུག་དེའི་རྗེས་ལ་དམར་པོ་རི་ལ་ཉམས་གསོ་མཛད་པའི་གི་ལོ་རྒྱུས་ཀྱི་ཡིག་ཆ་གཅིག་ཐོན་ཡ་ཡོད་མ་རེད་བ། དེ་རེད་དེ་རེད་དེ་རེད་དེ་རེད། དེའི་ཡར་སྔོན་འདི་ནས་ཡར་ལ་ཡར་ཕྱིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་དར་མ་འུ་དུམ་བཙན་གྱི་དུས་ཚོད་ནས་བཙན་པོ་གི་རྒྱལ་རབས་སྟོངས་པ་རེད་བ། དེ་རེད་དེ་རེད་དེ་རེད། བཙན་པོ་གི་རྒྱལ་རབས་སྟོངས་པ་ནས་བྱས་བྱས་དེའི་མཚམས་ཀྱི་བར་མཚམས་དུ་ག་རེ་རེད་ཟེར་དུས་ཙམ་པ་ལ་དམར་པོ་རི་དེ་གི་སྒང་ལ་ག་རེ་རེད་ཟེར་དུས་བརྒྱབ་བཞག་པའི་གི་ཕོ་བྲང་པོ་ཏཱ་ལ་ཟེར་ཡ་དེ་ལ་བདག་པོ་བརྒྱབ་པ་དང་དེ་ཚོ་གི་ལོ་རྒྱུས་ཡིག་ཆ་སྣ་གཅིག་མཐོང་ཡ་ཡོད་མ་རེད་བ། གཅིག་གི་བདག་གཉེར་བྱས་པ་དང་ཉམས་གསོ་བྱས་པའི་གི་སྐོར་དེ། དེ་ནས་སིལ་བུ་ཁ་ཐོར་གྱི་ལོ་དེ་ག་ཚད་རེད་ཟེར་དུས་300ལྷག་ཙམ་ཅིག་ཨ་ནི་ལོ་400ཟིན་མ་ཟིན་ཅིག་393ཙམ་ཅིག་སིལ་བུ་ཁ་ཐོར་གྱི་གནས་ལ་གནས་པ་རེད་བ། རེད་འདུག་རེད་འདུག་གི་ལ་རེད། སིལ་བུ་ཁ་ཐོར་གྱི་དུས་མཚམས་དེ་གི་ནང་ལོགས་ལ་དམར་པོ་རི་དེ་གཅིག་བདག་པོ་བརྒྱབ་པ་དང་ལྷ་ཁང་གི་རྣམ་པ་ཡིན་པ་དང་དེ་ཚོ་གི་སྐོར་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ཡི་གེ་སྣ་གཅིག་མཐོང་ཡ། དེ་རེད་དེ་རེད་དེ་རེད། ཇོ་ལོ་ཀེ་ཤྭ་ར་དེ་ཡོད་ན་ཡང་དེ་འཕགས་པ་ལྷ་ཁང་གི་ནང་ལོགས་ལ་ཡོད་རེད་བ། ད་འཕགས་པ་ལྷ་ཁང་དེ་མ་ཉམས་པ་ལ་གནས་ཡོད་པ་དེ་ག་རེ་ཟེར་ལྔ་པ་ལ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་ཕོ་བྲང་ཉམས་གསོ་བྱས་ཡོང་དུས་འཕགས་པ་ལྷ་ཁང་རྟེན་གཞི་བྱས་བྱས་ཤར་ནུབ་གཉིས་ལ་རྒྱ་སྐྱེད་བྱས་པ་ཡིན་ཟེར་དེ་རེད་བ། དེ་རེད་དེ་རེད་དེ་རེད། ད་འདི་ཚོ་ལ་ལྟ་ཡོང་དུས་དེ་ནས་མར་ལ་རིམ་པར་ག་རེ་ཟེར་སིལ་བུ་ཁ་ཐོར་གྱི་དུས་ཚོད་དུ་ས་སྐྱ་གི་སྲིད་དབང་བཙུགས་པ་རེད་བ། དེ་རེད་དེ་རེད་རེད་འདུག་ས་སྐྱ་གི་སྲིད་དབང་གི་རིང་ལ་ཆབ་སྲིད་དང་དཔལ་འབྱོར་གྱི་ལྟེ་གནས་འདྲ་པོ་དེ་ག་རེ་བྱས་པ་རེད་ཟེར་དུས་ས་སྐྱ་ལ་བྱས་བསྡད་པ་རེད། གཙང་ས་སྐྱ་ལ། རེད་འདུག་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 དེ་ནས་མར་ལ་ཕག་གྲུ་རླངས་ཀྱི་གདུང་རྒྱུད་ཀྱི་སྲིད་དབང་འདྲ་པོ་དེ་ཚོ་བཟུང་ཡོང་པའི་གི་དུས་མཚམས་དུ་ཁོང་ཚོ་གི་སྲིད་དབང་གི་རྟེན་གཞི་དེ་ཡར་ཀླུང་སྣེ་གདོང་དུ་བྱས་བསྡད་པ་རེད་བ། དེ་རེད་དེ་རེད་དེ་རེད། ཡར་ཀླུང་སྣེ་གདོང་དུ་བྱས་བྱས་དེ་རྟེན་གཞི་བྱས་པ་མ་གཞི་སྐྱིད་ཤོད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གི་རྫོང་ཕྲན་གྱི་ནང་ལོགས་ལ་ཡིན་ན་སྟག་རྩེ་ད་ལྟ་སྟག་རྩེ་རྫོང་དང་དེ་ནས་མར་ལ་ཡོད་པའི་གི་གཞིས་ཀ་སླེའུ་རྫོང་ཟེར་ཡ་འདྲ་པོ་དེ་ཚོ་མ་གཞི་དམར་པོ་རི་གི་རྫོང་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པ། དེ་རེད་དེ་རེད་དེ་རེད། ཁོ་རྫོང་དང་རྒྱལ་པོ་གི་མཁར་གྱི་ཉམས་དེ་རྩ་བ་ཉིད་ནས་བསྡད་ཡོད་མ་རེད། དེ་གི་དུས་བར་མཚམས་དེ་གི་ནང་ལོགས་ལ་བདག་གཉེར་བྱེད་མཁན་བྱུང་བ། ཨ་ནི་གཙང་པ་རྒྱལ་པོའི་གི་དུས་ཚོད་ལ་ནི་གཞིས་ཀ་བསམ་གྲུབ་རྩེ་རེད་བ། དེ་རེད་དེ་རེད་དེ་རེད། རིན་པོ་ཆེ་གི་དུས་ཚོད་རིན་པོ་རེད། ད་མཐར་དོན་དུ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་ཉམས་གསོ་བྱེད་དགོས་པའི་གི་དགོས་པ་དང་རྒྱུ་མཚན་དེ་ཚོ་ཚང་མ་ལོག་སྟེ་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་ལྟ་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་སྒྲོལ་བའི་གི་གྲུ་འཛིན་གྱི་བང་མཛོད་ཟེར་ཡ་བྱུང་བ། འདུག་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 གི། འདི་གི་ནང་ལོགས་ལ་ཁ་གསལ་ཐག་ཆོད་ཅིག་བཀོད་ཡོད་རེད། ཉམས་གསོ་བྱས་པའི་གི་བརྒྱུད་རིམ་འདི་ཚོ་གི་ནང་ལོགས་ནས་འདི་དུས་ཙམ་པ་ལ་གཙོ་བོ་དེ་ག་རེ་ལྷག་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་ཁོ་གྱང་རོ་གི་རྣམ་པ་འདྲ་པོ་ཅིག་ཡོད་རེད། དེ་དང་དེ་གི་བར་མཚམས་ནས་བཙན་པོ་གི་དུས་ཚོད་ཀྱི་མཁར་འདྲ་པོ་ཅིག་གཉིས་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་དེ་དམར་རང་བྱས་བྱས་རྟེན་གཞི་རང་བྱས་བྱས་བཞག་བཞག་པ་རེད། དེ་རེད་དེ་རེད་དེ་རེད། དེའི་དུས་ཚོད་ལ་ཇོ་བོ་ལོ་ཀེ་ཤྭ་ར་གི་གདན་ས་གི་ད་ལྟ་འཕགས་པ་ལྷ་ཁང་ཟེར་ཡ་དེ་ཁོ་འགྲོ་གི་ཡོད་ས་རེད་ད་ག་རང་། དེ་རེད་དེ་རེད་དེ་རེད། ཇོ་རང་བྱུང་ལྔ་ལྡན་ཡང་ཟེར་རོ། ད་དེ་གདན་ས་གི་ད་ལྟ་འཕགས་པ་ལྷ་ཁང་དེ་རང་སོ་སོ་གནས་བསྡད་ཡོད་པ། དེ་ནས་ཆོས་རྒྱལ་བྲག་ཕུག་ཟེར་ཡ་དེ་ཁོ་རང་སོ་ལ་བཞག་བྱས་བྱས་དེ་གི་བར་མཚམས་ནས་གཞན་པའི་དེ་ཚོ་ཕར་གཏོར་དགོས་ཀྱི་ནས་གཏོར་དེ་བྱས་ཨ་ནི་གྱང་རོ་དེ་ཚོ་ཕར་གཏོར། དེ་ནས་མར་ལ་བྱས་འཕགས་པ་ལྷ་ཁང་དེ་ལྟེ་བར་བྱས་པའི་གི་ཤར་ནུབ་གཉིས་ཀྱི་རྒྱ་སྐྱེད་བྱས་བྱས་ད་ལྟ་ང་ཚོའི་མཐོང་ཆོས་ལ་གྱུར་བསྡད་པའི་གི་པོ་ཏ་ལ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཕོ་བྲང་དཀར་པོ་དེ་ཉམས་གསོ་ལོ་བརྒྱད་ཀྱི་ནང་ལོགས་ལ་ག་རེ་རེད་ཟེར་བསོད་ནམས་རབ་བརྟན་གྱིས་མཛད། དེ་རེད་འདུག་གི་ལ། 1645་གི་ལོ་ནས་ཉམས་གསོ་འགོ་བཙུགས་བྱས་ལོ་བརྒྱད་ཀྱི་རིང་ལ་དུས་ཡུན་ལོ་བརྒྱད་ཀྱི་རིང་ལ་ཉམས་གསོ་བྱས་པ་རེད། འདི་ལ་ཡིན་ན་ལས་ཀ་ཉམས་གསོ་བྱེད་ཕྱོགས་ཀྱི་ཨ་ནི་ཅིག་འཆར་གཞི་འདྲ་པོ་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་ཕོ་བྲང་དཀར་པོ་གི་ཨ་ནི་ཤར་ཆེན་ཕྱོགས་བརྟན་མ་ཕྱོགས་རྒྱལ་པོ་ཕྱོགས་གཡུལ་རྒྱལ་ཕྱོགས་རེད་བ། ཕྱོགས་བཞི་དང་དེ་ནས་མར་ལ་བདེ་ཡངས་ཤར་དང་བདེ་ཡངས་ནུབ་གཟིམ་ཆུང་ཤར་དང་གཟིམ་ཆུང་ནུབ་འདི་གི་བར་མཚམས་ནས་ཅིག་ཕོ་བྲང་དཀར་པོ་དེ་ཉམས་གསོ་མཛད་པ་རེད། སངས་རྒྱས་རྒྱ་མཚོ། ཕོ་བྲང་དཀར་པོ་དེ་ཉམས་གསོ་མཛད་པ་རེད། ད་དེ་གི་མཐར་དོན་དུ་ག་རེ་རེད་སོང་སྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་1682་ཀྱི་ལོ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པའི་གི་རྗེས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལག་པ་ལ་སྲིད་དབང་འདྲ་པོ་དེ་ཡོད་པའི་གི་མཚམས་སུ་ག་རེ་སོང་སྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ད་ལྟ་ང་ཚོ་གི་བཤད་བསྡད་ཡ་གི་གསེར་གདུང་འཛམ་གླིང་གི་རྒྱན་གཅིག་ཟེར་ཡ་ཞུ་བ་ད་རོ་སའི་གི་ལ་བྲིས་ས་ཅིག་གདུང་རྟེན། སོང་མ་རེད་ད་སྐུ་གདུང་མཆོད་རྟེན། ད་འདི་འདྲ་པོ་ཅིག་ཨ་ནི་བཞག་ས་འདྲ་པོ་ཅིག་ཟེར་ན་འདྲ་དེ་ཨ་ནི་བཞུགས་གནས་དུ་ག་རེ་རེད་ཟེར་དུས་ཙམ་པ་ལ་1690་གི་ལོ་ནས་འགོ་བཙུགས་བྱས་ཀྱང་ལོ་གསུམ་གྱི་དུས་ཡུན་ལོ་གསུམ་གྱི་རིང་ལ་ཕོ་བྲང་དམར་པོ་དེ་ཉམས་གསོ་མཛད་པ་ཡིན་ཟེར་གྱི་རེད། ད་ཕོ་བྲང་དམར་པོ་དེ་ཉམས་གསོ་མཛད་པ་ཡིན་ཟེར་ཀྱང་ཕོ་བྲང་དམར་པོ་དེ་བཞེངས་ཡོང་པ་འདྲ་པོ་ཆགས་དགོས་རེད། ཕོ་བྲང་དམར་པོ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་དུས་ཚོད་རེད། ད་དེ་ནས་མར་ལ་ཕོ་བྲང་དམར་པོ་གི་ད་ལྟ་གཟིམ་ཆུང་ས་སྲུང་རྣམ་རྒྱལ་ཟེར་ན་འདྲ་གཟིམ་ཆུང་ཤར་དེ། ད་ལྟ་ཕོ་བྲང་དམར་པོ་གི་སྒང་ལ་སླེབས་ཀྱང་གཟིམ་ཆུང་ཤར་མ་འདི་ག་རེ་ཟེར་རྒྱལ་བ་སྐུ་ཕྲེང་13་པའི་གི་དུས་ཚོད་ལ་ཉམས་གསོ་མཛད་པ་རེད། སྐུ་ཕྲེང་13་གི་དུས་ཚོད་ལ་ཉམས་གསོ་བྱས་ཤིང་ད་ལྟ་སྐུ་ཕྲེང་13་པའི་གི་གཟིམ་ཆུང་ཞུ་བ་ད་གཟིམ་ཆུང་དེ་མིང་དེ་ཁ་ཐུག་མ་བྱས་སོང་། ད་ལྟ་དེ་ཡང་ནུབ་ཀྱི་མཚམས་དེ་སླེབས་ཡོང་དུས་ཙམ་པ་ཡོད་རེད། དེ་ཡང་ནུབ་དེ་སླེབས་ཡོང་དུས་ཙམ་པ་ལ་ཕོ་བྲང་དམར་པོའི་ནང་ལོགས་ཡར་འཛུལ་འགྲོ་ས་དེ་ཡང་ནུབ་དེ་གི་ཨ་ནི་ཁ་སྒོ་ནུབ་ལ་ལོག་ཡོད་13་པའི་གི་ད་ལྟ་གཟིམ་ཆུང་ཞུ་བ་རེད། འདི་ག་རེ་རེད་ཟེར་དུས་13་པའི་གི་དུས་ཚོད་ལ་ཉམས་གསོ་བྱས་པ་ཡིན་ཟེར་གྱི་རེད། དུ་སི་ཀ་ལ་ཉམས་གསོ་བྱས་ད་མི་རབས་མང་པོ་ཅིག་གི་ནང་ལོགས་ལ་བརྒྱུད་བྱས་བྱས་འདི་ནས་མར་ལ་རིམ་པར་གྲུབ་ཡོང་པ་ད་ལྟའི་གི་གཞི་རྒྱ་དེ་དུ་སི་ཀ་ལ་གྲུབ་ཡོང་པ་ཅིག་ཆགས་ཡོང་གི་རེད། ད་ང་ཚོ་ཕོ་བྲང་པོ་ཏ་ལ་དེ་ལོ་རྒྱུས་ལོ་ག་ཚད་ཡོད་རེད་ཟེར་ན་ལོ་ངོ་1300་ཟེར་ཁ་ཆེན་པོ་གི་ལམ་ནས་བཤད་ཆོག་གི་རེད། དེ་རྒྱུ་མཚན་ག་རེ། དང་པོ་ཐོག་མར་ཕོ་བྲང་པོ་ཏ་ལ་གི་མར་འདྲ་པོ་དེ་དུས་རབས་བདུན་པ་གི་དུས་དཀྱིལ་དུ་སྒམ་པོ་སྲོང་བཙན་པ་གི་དུས་ཚོད་ལ་བཞེངས་ཡོང་པ་འདྲ་པོ་ཅིག་ཆགས་པ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དེ་ནས་མར་གྱི་ལོ་རྒྱུས་དེ་ད་ལྟ་གནས་བསྡད་ཡོད་རེད། ཕོ་བྲང་གི་ནང་ལོགས་ལ་ཡར་རྒྱུག་ད་ད་ལྟ་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་སྒམ་པོ་སྲོང་བཙན་པ་གི་དུས་ཚོད་ཀྱི་རེད། ཡིན་ན་ཡང་དེ་ཉམས་རྒུད་འདྲ་པོ་ཅིག་ཕྱིན་པ་ལ་བརྟེན་ཏེ་དེ་ཉམས་གསོ་ལེགས་གྲུབ་ཉམས་གསོ་དང་ཨ་ནི་གཞི་རྒྱ་ཆེ་རུ་བཏང་ཡག་དེ་ཚོའི་གི་ལས་ཀ་དེ་དུས་རབས་17་པའི་གི་ནང་ལོགས་ལ་བྱས་ཡོང་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། 17་དང་18་ཀྱི་མཚམས་རེད་བ། 17་པའི་གི་བྱས་ན་ད་17་པའི་གི་དུས་མཇུག་ལ་ཟེར་ན་ཡོང་གི་རེད། 17་པའི་གི་དུས་དཀྱིལ་ལ་ཉམས་གསོ་གཅིག་དང་དུས་མཇུག་ལ་ཉམས་གསོ་གཅིག་ཉམས་གསོ་ཐེངས་གཉིས་ཙམ་མཛད་ཡོང་པ། དེ་ནས་མར་ལ་དུས་རབས་19་པའི་གི་མཚམས་ལ་ཨ་ནི་13་པའི་གི་ཉམས་གསོ་གཅིག་མཛད་པ་རེད། ཡིན་ན་ཡང་སྔར་ཡོད་ཀྱི་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བསོད་ནམས་རབ་བརྟན་དང་དུས་རབས་17་པའི་གི་ནང་ལོགས་ལ་ཨ་ནི་བསོད་ནམས་རབ་བརྟན་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བཞེངས་ཡོང་པའི་གི་ད་ལྟ་ཕོ་བྲང་གི་བཟོ་སྐྲུན་ལ་འགྱུར་བ་ཕྱིན་ཡོད་མ་རེད། འོ་འདུག་སེ་བྱས་བྱས་རྒྱལ་པོ་འདི་གཉིས་ཀྱི་རྒྱག་རེས་དེ་འདུག་སེ་ག་ལ་ཐག་ཆོད་པ་རེད། གཞན་ངོ་ནས་བྱས་ན། ཨ་ནི་ཁོ་གཉིས་རྒྱག་ཧོ་ཧོ་ཡིན་ན་ཅི་རེད་ཅིག་རེད་ཟེར་ཁོ་གཉིས་རྒྱག་རེས་རྒྱབ་བསྡད་འདུག་བ། གཉིས་ཆ་གིས་འདུག་སེ་ག་ལ་ལོ་རྒྱུས་ཅིག་དྲང་གི་མི་འདུག་བ། ལོ་རྒྱུས་ཀྱི་ཡིག་ཆ་ཅིག་དྲང་གི་མི་འདུག་ལ་ལོ་རྒྱུས་གཞི་བཞག་ཅིག་བཤད་ཀྱི་མི་འདུག་གཉིས་ཆ་ཆགས་སྡང་འདྲ་པོ་བཟོས་བྱས་གཅིག་གིས་དགའ་ལྡན་ཕོ་བྲང་ཞེ་པོ་ཅིག་རེད། དགའ་ལྡན་ཕོ་བྲང་གིས་བོད་ཆ་ཚང་དགོས་ཡ་ཡོད་པ་དང་ཕོ་བྲང་པོ་ཏ་ལ་དགོས་ཡ་ཡོད་པ་དེ་དགའ་ལྡན་ཕོ་བྲང་གིས་བཟོས་པ་རེད་ཟེར་ཡ་འདྲ་པོ། དགའ་ལྡན་ཕོ་བྲང་དེ་ཡར་རྒྱག་གཅིག་གིས་ཁྱོད་རྒྱག་ཧོ་ཧོ་ཡིན་ན་ཅིག་རེད་ཟེར་བྱས་བྱས་དེ་གི་སྒང་ནས་རྒྱག་རྒྱལ་པོ་དེ་ཚོ་ཁོང་ཚོ་གི་ནང་གི་བོད་དེ་ཅིག་འཁོན་ཞེ་འཁོན་འདྲ་པོ་ཅིག་བཅངས་བྱས་བྱས་ཨ་ནི་ལོ་རྒྱུས་དེ་ཚོ་བཤད་ཡོང་འདུག་བ། དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ། ང་ཚོ་ལོ་རྒྱུས་བཤད་ན་མེད། འདི་དང་འདི་གི་དུས་ཚོད་ལ། རྒྱལ་པོ་ཐུབ་བསྟན་ཕུན་ཚོགས་ཡོད་མ་རེད་ལ་ནི་རྒྱལ་པོ་བོང་རྫི་ཡོད་མ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་ལོ་རྒྱུས་ཀྱི་ཡིག་ཆ་གཞི་བཞག་ཅིག་བཤད་དགོས་རེད། ཁོ་ལོ་རྒྱུས་དེ་ལོ་རྒྱུས་ཀྱི་ཡིག་ཆ་གཞི་བཞག་དཔྱད་གཞི་གི་ཡིག་ཆ་དེ་ཚོ་ལ་གཞི་བཅོལ་བྱས་བྱས་བཤད་རྒྱུ་རེད། ཁོ་བཤད་ན། དེ་རྩ་བ་ཉིད་ནས་མ་ཤེས་པ་བྱས་གཅིག་གིས་གཅིག་རྒྱག་ཧོ་ཧོ་ཡིན་ན་ཅི་རེད་ཟེར་ལབ། གཅིག་གིས་ག་རེ་ཟ། ཅིག་ལབ་བྱས་རྒྱལ་པོ་དེ་གཉིས་པོ་རྒྱག་རེས་ཤོར་ཏེ་ང་ད་གིན་མཐོང་ཡོང་དུས་ད་དེ་གི་སྐོར་ནས་ཅིག་གསལ་སྒྲོན་འདྲ་པོ་ཅིག་རྒན་ཐུབ་བསྟན་ཕུན་ཚོགས་ལ་པར་རྒྱབ་བསྐུར་ཡ། ཁ་བརྡ་ལྷོད་ལྷོད་ཚོགས་པ་གི་ནང་ལོགས་ནས་པར་རྒྱབ་བཏང་པ་ཡིན། ཡིག་ཆ་དེ་གའི་རེ་རེ་བྱས་བྱས་པར་རྒྱབ་བཏང་པ་ཡིན། ད་ད་ལྟ་བོང་རྫི་དེ་ལ་ཅིག་གསལ་བཤད་ཅིག་དགོས་ཀྱི་འདུག་བ། བོང་རྫི་དེ་གོ་ཁྲག་ལ་བྱེད་ཉན་མོ། དགའ་ལྡན་ཕོ་བྲང་གི་རྒྱུག་གི་བོང་རྫི་དེ་ལ་ཨ་ལས་ཅིག་ལབ་ན་མ་ཤེས་དེ་ཡས་ཁ་མང་རུ་ཞོར་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་བོང་རྫི་ད་ད་ལྟ་ རྒན་ཐུབ་བསྟན་ཕུན་ཚོགས་མི་རྒན་པ་དེ་ཚོ་དངོས་གནས་བྱས་ན་ཁོང་ཚོ་ཅིག་རིག་གནས་ཀྱི་ཆུ་ཚད་དང་དེ་ཚོ་ང་ཚོ་ལས་ལྡབ་ཀྱི་མང་པོ་གི་ཡག་ག་ཡོད་ཀྱི་རེད་བ། དེ་སྐད་ཆ་བདེན་པ་ཡིན། རེད་རེད། ཡིན་ན་ཡང་ཁོང་ཚོ་ཆགས་སྡང་གི་ར་བཟི་བྱས་ག་འདྲ་ཡིན་ན་དཀོན་མཆོག་གསུམ་བོད་པ་གི་ལོ་ཡར་ཙི་ལས་ཤོད་དེ་གཅིག་ལ་གཅིག་སྡུག་ཙི་འདུག་ཁོ་མི་རིགས་ལོ་རྒྱུས་ཤེས་དགོས་རེད། ཡང་མིན་ན་ཅིག་པོ་ཏཱ་ལའི་ལོ་རྒྱུས་ཤེས་དགོས་རེད། ཡང་མིན་ན་ཁོ་གཉིས་གཉིས་ཀྱི་ཅིག་འཁོན་འཛིན་འདྲ་པོ་དེ་ཚོ་གྲངས་རེ་བརྩི་དགོས་རེད། རེད། བོང་རྫི་མཚམས་རེ་ཆོག་ཤེས་བྱེད་ཀྱི་འདུག་ད་ལྟ་བ་པོ་ཏཱ་ལའི་ལོ་རྒྱུས་དེ་བཤད་ཡོང་དུས། དེ་རིང་ངས་དེ་ལྟ་བརྙན་འདི་ག་རེ་གི་སྐོར་ལ་ཡིན་ཟེར་ན། ད་ཉེ་ལམ་འདི་ཁ་སང་ཅིག་ལ་ཡིན་པ་འདྲ། འདི་ཧོན་ལོག་ལེགས་བཤད་པ་ཐུབ་བསྟན་ཕུན་ཚོགས། ཧོན་ལོག་ལེགས་བཤད་པ། ཧོན་ལོག་ལེགས་བཤད་པ་ཐུབ། ད་སོག་པོ་ཅིག་གིས་དེ་ལབ་གི་འདུག་ད་ཕོ་བྲང་པོ་ཏཱ་ལ་ཟེར་བ་དེ་ནི་ད་སྔོན་ཆད་ནས་ཡོད་མ་རེད། ཕོ་བྲང་པོ་ཏཱ་ལ་ལ་ཡོད་པའི་ཕོ་བྲང་པོ་ཏཱ་ལ་གི་ལོ་རྒྱུས་དེ་ད་དགའ་ལྡན་ཕོ་བྲང་ནས་མཉམ་དུ་བྱུང་བ་རེད་ཟེར་ནས་དེ་བཤད་གི་འདུག་ད་བོད་པ་ཆོ་གི་དེ། བོད་པ་ཆོ་གི་དེ་ལ་ད་ངོ་རྒོལ་བྱེད་ཐུབ་གི་མི་འདུག་ནང་ལ་མ་ངོ་རྒོལ་བྱེད་ཐུབ་གི་མི་འདུག་ཟེར། འདི་སྐྱོན་ཆ་གཅིག་ཡོད་རེད། སྐྱོན་ཆ་གཉིས་ཡོད་རེད། གཅིག་དགའ་ལྡན་ཕོ་བྲང་གི་སྐད་ལ་ང་བ་ད་ལྟ་ཡོད་པའི་ཕོ་བྲང་པོ་ཏཱ་ལ་གི་ངོ་བོ་རྣམ་པ་དབྱིབས་ཆ་ཚང་བ་དེ་དགའ་ལྡན་ཕོ་བྲང་ནས་བྱུང་བ་ཅིག་རེད། རྒྱལ་དབང་ལྔ་པ་ཆེན་པོ་ནས་བཟུང་སྟེ་རྒྱལ་དབང་ངས་དུས་རྒྱུན་དུ་ལབ་ཡོད་རེད། རྒྱལ་དབང་ལྔ་པ་ཆེན་པོ་དེ་བོད་སྐད་ཆེན་པོ་ཡིན་པ། ད་ལྟ་མཐོང་རྒྱུ་ཡོད་ནོ་དགོན་པ། ཐ་ན་ད་ལྟ་མཐོང་རྒྱུ་ཡོད་ནོ་དཔེ་ཆ་མང་པོ་ཅིག་ར་དགའ་ལྡན་ཕོ་བྲང་འོག་ནས་ཡོང་བྱུང་བ་ཅིག་རེད། ཐ་ན་ད་སྤྱིར་བཏང་དགའ་ལྡན་ཕོ་བྲང་མ་བྱུང་བའི་སྔོན་དེ་བ་ལ་སྡེ་དགེ་ཁམས་པ་གི་ཕྱོགས་དེ་ང་ཚོ་ཨ་མདོ་གི་ཕྱོགས་དེ་མང་ཆེ་ཤོས་ཀྱི་ས་སྟོང་ད་ས་མེད་ཅེས་ཁ་ན་མི་དེ་ས་མེད་རྐུན་མ་ཇག་པ་མང་ས་ལན་འགྲོ་དེ་འདྲའི་རེད་མི་འདུག་དགོན་པ་དང་སློབ་གཉེར་བྱེད་ས་དེ་འདྲ་ཡོད་མ་རེད། ད་ལྟ་ཡིན་ན་རེད་དེ་རེད། ཁམས་ཕྱོགས་ན་སློབ་གཉེར་བྱེད་ས་གི་ས་ཆ་གཉིས་འདྲ་བོ་ཅིག་ཡོད་རེད། ད་ལོ་རྒྱུས་ཀྱི་སྟེང་ནས་གཅིག་ག་རེ་གི་ལོ་རྒྱུས་ཅིག་ཡོད་རེད་ན་ཆབ་མདོ་ནས་ད་མཁས་པ་འགའ་ཞིག་འགའ་ཞིག་བྱུང་ཡོད་རེད། ཆབ་མདོ་གི་ཡིན་ཡོང་དེ་བ་ནས་གཉིས་ཆ་ནས་སྡེ་དགེ་སོག་པོ་ད་མཁས་པ་འགའ་ཞིག་འགའ་ཞིག་བྱུང་ཡོད་རེད། དེ་མིན་ད་ཡོད་མ་རེད་བ། དེ་ཚང་མ་དགའ་ལྡན་ཕོ་བྲང་གི་རྗེས་ནས་བཙུགས་པ་ཅིག་རེད་ཤག་དེ་སྔོན་ཆད་ལ་དེ་འདྲ་ཡོད་མ་རེད། ཡོད་མ་རེད། རྐུན་མ་ཇག་པ་ཁྲམ་པ་དེ་འདྲ་མང་རེད་ཡོད་མ་རེད། ཆོས་ག་རེ། ཅོ་རོ་མ་བོང་རྫི་གི་སྐད་ཆ་དེ་ལ་དེ་གོ་རྒྱུ་ག་རེ་འདུག་ལ་དཀོན་མཆོག་གསུམ། ཆོས་ག་རེ་ཡོད་རེད། བོང་རྫི་ཟེར་དེ་དཀོན་མཆོག་གསུམ་དེ་ན་གི་མེད་འགྲོ། དེ་མཚམས་རེ་སྨྱོ་ཆོག་ག་ཅིག་བྱེད་ཀྱི། དེ་ན་ངས་ག་ཅག་འགའ་ཤས་ཤིག་སྨྱོ་ཆོག་པ་ཆོག་ཟེར་ནས་ནས་ཁོ་ད་ལྟ་གསེར་རྟ་མཉམ་པོ་དགྲ་འདྲ་པོ་ཅིག་ཆགས་ཡོང་དུས་ད་དགའ་ལྡན་ཕོ་བྲང་ལ་རྒྱབ་ཏུ་འདྲ་པོ་ཅིག་བཅག་ཡག་རྩིས་རྒྱག་གི་འདུག་བ། ཁོ་ལ་རྒྱབ་སྐྱོར་བྱེད་མཁན་རེད་གོ་མ་རེད་བ། ཨོ་ཡིན་གྱི་རེད། འདིའི་བར་མཚམས་ནས་ད་ཁོ་ག་རེ་རེད་ཟེར་དུས་ཚེ་མཇུག་འདི་དགའ་ལྡན་ཕོ་བྲང་ལ་རྒྱབ་སྐྱོར་བྱེད་ག་བྱེད་དེའི་སྐོར་བཤད་ག་བྱེད་བྱེད་ཨ་ནི་འདིའི་བར་མཚམས་ནས་ཁོ་ར་དེ་ཡ་རྩིས་རྒྱག་གོ་རེད། ཨོ། ཁོ་ཁོ་རའི་འཆར་གཞི་བ་དེ་རེད་འདུག་བ། ཨོ་ཡིན་གྱི་རེད། ད་མཐར་དོན་དུ་དགའ་ལྡན་ཕོ་བྲང་གི་རྒྱུག་ཁྱི་དེ་གས་ཀྱིས་ད་ཁོ་རའི་སྐུ་ལ་རྒྱུག་རོགས་བྱེད་ན་བསམ་བྱེད་བྱེད་དེ་གི་བར་མཚམས་ནས་དཀའ་ལས་ཤིག་བརྒྱབ་བསྡད་ཀྱི་འདུག་ཆབ་ཆོས་སུ་བསྟན་སེམས་ལ། མེ་བ་དེ་རྦད་དེ་བོང་རྫི་ཟེར་ཡ་དེ་ཆབ་ཚར། ད་ཡང་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ནི་རྦད་དེ་ཡང་རང་ཆགས་ད་ག་རང་རེད། དེ་རིང་ངས་ཉན་ཅིག་ད་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ནི་དངོས་གནས་བྱས་ན་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་དྲངས་དགོས་རེད། Hello, good morning. ལོ་རྒྱུས་ཀྱི་ཡིག་ཆ་དེ་ཡང་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་དྲངས་དགོས། Hello, good morning. 早晨好。今天我要说明。ཨོ་བཀྲ་ཤིས་བདེ་ལེགས་གྲོགས་པོ་ཚང་མ། ད་ངས་དེ་རིང་ཡང་དང་པོ་སྐད་ཅིག་གཏོང་ཡོད་པ། ང་ཚོ་བོད་ཀྱི་ལོ་རྒྱུས་ལ་ཆོ་ག་ཞིག་གི་པོ་ཏཱ་ལ་ལ་དམའ་འབེབས་བཟོ་མཁན་ཕོ་གསར་ཅིག་འདུག་བ། ངས་དུམ་བུ་གི་མི་རིགས་གཞན་དག་ཅིག་རྒྱ་རིགས་འདྲ་བོ་ཞིག་ས་རེད་རེད་རྒྱ་སྐད་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཡར་མི་སྐད་ཆ་དྲིས་བསྡད་པ་ངས་ད་ལྟ་མ་གཏོགས་ཁོའི་སྐད་ཆ་ལྟ་མ་མྱོང་། ཁོ་ཚོས་ཟེར་འོ་དེ་རྟག་པ་བཤད་མཁན་གྱི་ད་འགྲོ་ག་རེ་ཟེར་རེད་འདི་དབང་ཧུང་དེ་འདྲ་ཅིག་རེད། ཁོ་བོད་པ་རེད། ཟེར་ན་ནི་ཨ་མདོ་གཅན་ཚ་གི་ཡིན་ཟེར་གི་ཡོད་རེད། འོ། གྲྭ་བ་གི་མིང་ལ་ནན་སུ། གཏོང་ན་ཤེས་པ་གི་ནན་སུ། པི་སུ་གི་སུ། དེའི་ནང་གཅིག་བལྟས་པ་ཡང་ཁོ་ཟེར་ན་ཁོ་ཅག་ཨ་ནི་མི་རིགས་སློབ་གྲྭ་འདི་ན་དོན་པ་ཅིག་ཡིན་ཟེར་གི་འདུག་མི་རིགས་སློབ་གྲྭ་གང་འདྲ་ཡིན་མི་ཤེས། ཅེས་ལབ་འདུག་ཨ་ནི་ཁོ་རུ་དཔོན་སོང་ལ་རུ་དཔོན་སྐད་བ་ཤེས་གི་ཡོད་ཟེར། དེ་འདྲ་ལབ་གི་འདུག་ད་དེ་ཚོ་ཤེས་མཁན་ཡིན་གྱི་རེད། ཡིན་ན་སྐྱག་རྫུན་ལབ་ལས་མང་པོ་བྱས་ན་ཡག་པོ་ཡོད་ས་མ་རེད། དུས་རྒྱུན་མང་པོ་ལབ་གི་རེད་ཟེར་ངས་ཉན་མ་མྱོང་། བོད་ཀྱི་སྐོར་ལབ་གི་འདུག་ཟེར་ཏེ་ཁོས་སྐྱག་རྫུན་ལབ་བཤད་ཐུབ་ཡོད་ས་རེད། ད་ཁོས་མགོ་སྐོར་ཡ་དེ་རེད། ཨ་ནི་བོད་ཀྱི་ལོ་རྒྱུས་བཤད་ཐུབ་བྱས་ན་བོད་པ་ལོ་རྒྱུས་ཤེས་མཁན་མགོ་སྐོར་ཐུབ་ཀྱི་མ་རེད། ཨ་ནི་རྒྱ་རིགས་བོད་ཀྱི་རིག་གཞུང་ཞིབ་འཇུག་བྱེད་མཁན་དེ་ཚོ་ཁོས་མགོ་སྐོར་ཐུབ་ཀྱི་མ་རེད། ད་ཁོས་མགོ་སྐོར་ཡ་དེ་ཨ་ནི་རྒྱ་ཡུལ་གྱི་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་འདྲ་པོ་དང་བོད་ལ། ཨ་ནི་ཀ་ཀ་སི་པོ་ཏ་ལ་ལ་དགའ་སྣང་འདྲ་པོ་མཚར་སྣང་འདྲ་པོ་ཅིག་འཇལ་མཁན་དེ་ཚོ་མགོ་སྐོར་གཏོང་གི་ཡོད་ས་རེད། ཨ་ནི་ཁོ་ཐམས་ཅད་ནི་མ་ཡིན་མདོག་མདོག་ཆེན་པོ་ཅིག་ལ་ཁོ་སྐད་མིང་འདྲ་པོ་དེ་དེ་རེད་འདུག་བ། དེ་ལས་རྒྱ་ལ་ཁ་སྐད་ཁོའི་སྐད་ཆ་དགའ་གི་ཡོད་པ་འདྲ། ག་རེ་ཟེར་ན་ཁོའི་སྐད་ཆ་བཤད་ཚར་དུས་ཡང་ན་ཁ་བརྡ་ཚོགས་པ་ཟེར་ཡ་གི་བླ་མ་གྲྭ་པ་ཚོགས་པ་ཅིག་ཡོད་རེད། དེ་གི་ནང་ལ། ཕལ་ཆེར་གནའ་སྔ་མོ་དེ་འདྲ་བོད་ལ་ལ་དེང་སང་ནང་གི་རྫིག་པོ་ཡོད་མ་ཁུལ་དེ་ཡིན་གྱི་རེད་ཟེར་གྱི་འདུག་ད་བླ་མ་འདི་ཚོ་ནི་དེང་སང་གི་བླ་མ་འདི་ཚོ་ལ་ངས་ལབ་ཡོད་པ། ཕྱི་ལ་ངོ་ཚ་མེད། ནང་ལ་ཡོན་ཏན་མེད། སྐུ་ལ་གདམས་པ་མེད་མདོག་མདོག་རེད། ཧ་ལས་ཡ་གི་དེ་འདྲ་ལབ་ཡོང་གི་འདུག་ད་ལས་པོ་ཏ་ལའི་ལོ་རྒྱུས་མ་བཤད་གོང་ལ་ལས་དམའ་འབེབས་དེ་ག་བཏང་ངོར་ད་ཚང་མ་ལོ་དེ། ཁོ་སྐད་ཆ་ལ་རྒྱབ་སྐྱོར་བྱེད་མཁན་འདུག་དེ་ནས་ང་ཚོ་དེ་ཨ་མདོ་གི་ཁ་ཤས་བོང་རྫི། ད་ལྟ་ཕ་གཞིས་ཨ་མདོ་ལུང་པ་ལས་བོད་པ་ཡིན་མདོག་བྱེད་མཁན་གྱི་ད་བོང་རྫི་འདྲ་པོ་ཁ་ཤས་དེ་འདྲ་པོ་གི་བོད་ཀྱི་རིག་གནས་ལ་རྐང་བཙུགས་ལ་གཏོར་བཤིག་བཟོ་མཁན་ཅིག་ཡོད་པ་འདྲ། ད་འདི་ཚོ་ང་ཚོ་ལྟ་དགོས་ཡ་ཅིག་རེད། ང་ད་ལྟ་ཁར་ཁ་ཐུག་ལ་ཁོའི་སྐད་ཆ་དེ་དང་པོ་བོད་སྐད་སྟེང་ལ་དགག་པ་ཅིག་དེ་ནས་ངས་ག་ལེ་ལྟ་ཟེར་ན་ཁོས་རྒྱ་སྐད་བཤད་འདུག་རྒྱ་སྐད་ཀྱི་སྟེང་ལ་གསལ་སྐད་བྱུང་མ་རེད། ཁོས་རྒྱ་བོད་ཀྱི་ལོ་རྒྱུས་ཨ་ནི་རྒྱུས་མི་ཤེས་དེ་ཚོ་མགོ་སྐོར་གཏོང་ས་རེད། དང་པོ་ཁོས་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་པོ་ཏ་ལ་དེ་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རེད་ཟེར། དེ་སྔ་ནས་ཡོད་མ་རེད་ཟེར། ཁོས་པོ་ཏ་ལ་གི་གཟི་བརྗིད་འདྲ་པོ་དེ་མར་སྤར་གི་ཡོད་རེད། དང་པོ་དེ་བོད་བཙན་པོའི་སྐབས་ལ་ཁོས་པོ་ཏ་བརྒྱད་ཉོས་པ་རེད། ད་རྗེས་མ་མེད་པ་ཆགས་ཚར་རེད། འོ་ན་ག་རེ་རྒྱག་པ་རེད་ཟེར། འོ་ཙི་ད་སོག་པོ་གི་རོགས་པ་བྱས་ལ་ཨ་ནི་པོ་ཏ་ལ་གི་དགའ་ལྡན་ཕོ་བྲང་སྐབས་ལ་ཡར་རྒྱག་པ་རེད། ཨ་ནི་པོ་ཏ་ལ་གི་མཁར་རུ་མཁར་ཤུལ་གྱི་སྟེང་ལ་ཡར་གཤགས་སུ་བཅུག་པ་རེད་ཟེར། དེ་འདྲ་གི་ལབ་མི་འདུག་བྱས་ཙང་ངས་ད་རུང་ལབ་པ་ཁོའི་སྐད་ཆ་ནང་ལ་བརྒྱ་ཆ་95དེ་སྐྱག་རྫུན་ཤ་སྟག་རེད། ཁུངས་ལུང་མེད་ཀྱི་སྐྱག་རྫུན་ཏག་ཏག་ད་བརྒྱ་ཆ་3-40ལ་བདེན་པ་ཡོད་དེ་ག་རེ་ཟེར་ན་བོད་བཙན་པོའི་སྐབས་ནས་པོ་ཏ་ལ་དེ་བརྒྱབ་པ་རེད་ཟེར་ཏེ་ད་དེ་བདེན་པ་རེད། ཡིན་ན་ཨ་ནི་དེ་ནས་ད་བར་དུ་ཨ་ནི་པོ་ཏ་ལ་དེ་ལ་ཚང་གཅིག་འགྲོ་མྱོང་གི་ཡོད་མ་རེད། དགའ་ལྡན་ཕོ་བྲང་གི་སྐབས་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཉམས་གསོ་བྱེད་ཀྱི་ཞིག་གསོ་ཅིག་བཟོ་མྱོང་གི་རེད། ད་དེ་ཚོ་ན་ཀྲོང་ཞུ་ཟེར་བ། དེ་ནས་ཁོས་ཅན་ཟེར་ལ་རྒྱ་ཤེས་ན་ཁོ་མི་ཁ་སྐད་ཀྱི་ཡང་དུ་རྒྱབ་པ་རེད། དེ་ཚོ་ནི་ང་དེ་ཡིག་ཆ་ནང་གསལ་པོ་ལ་ཡོད་རེད། ང་ཚོ་ལོ་རྒྱུས་སྟེང་ལ་ག་རེ་བཤད་པ་དེ་ལོ་རྒྱུས་ཀྱི་ཡིག་ཆ་གི་རེད་པ་མ་གཏོགས་ཨ་ནི་ངས་དེ་འདྲ་དྲན་འདུག་ཟེར་དགོངས་དེ་ལ་ན་འགྲིག་གི་ཡོད་མ་རེད། ད་ཁོས་བལྟས་ཚེ་དུ་དང་པོ་ཨ་ནི་བོད་བཙན་པོའི་སྐབས་ནས་མ་རྗེས་ལ་གཏོར་བཤིག་བྱས་ན་པོ་ཏ་ལ་གཏོར་བཤིག་བཟོ་མཁན་དེ་སུ་རེད། ག་དུས་གཏོར་བཤིག་བྱས་པ་རེད། དེའི་རྗེས་ལ་པོ་ཏ་ལ་གི་ཁོ་ལ་ཨ་ནི་རི་འབུམ་པོ་ག་འདྲ་ཞིག་བསྡད་ཡོད་རེད་ཟེར་ནས་ཡིན། གཉིས་པ་ལ་ང་ཚོ་ཨ་ནི་ས་སྐྱ་པཎྜི་ཏ་སྐུ་འཁོར་དང་བཅས་པ་ཨ་ནི་མི་གི་ཧོར་ཡུལ་ལ་འགྲོ་དུས་ཨ་ནི་པོ་ཏ་ལ་ལ་ཚུར་མཆོད་མཇལ་བྱས་དེ་འདྲ་ཅིག་ཕེབས་ས་ཡོད་རེད། དེའི་སྐབས་སུ་ལ་ཨ་ནི་པོ་ཏ་ལ་དེ་ཡོད་དུས་ཨ་ནི་དེ་རྗེས་འཇིག་ཟིན་ན་ག་དེ་འཇིག་པ་རེད། གསུམ་པ་དེ་ནི་ག་རེ་ཟེར་ན་ང་ཚོ་ཨ་ནི་ད་ལྟ་སྡེ་སྲིད་ཕག་མོ་གྲུ་པ་གིས་བོད་ཀྱི་སྲིད་དབང་བཟུང་བའི་སྐབས་སུ་ལ་རྒྱལ་ས་དུ་ཕ་གི་ལྷོ་ཁ་ལ་རེད། སྣེ་གདོང་ཕོ་བྲང་ཟེར་ད་ལྟ་ཨ་ནི་དེ་གི་ཁུ་དེ་ཚོ་ཡར་ལས་ལྟད་མོ་ལྟ་ས་འདུག་བ། ད་ཅི་མ་ཅི་གི་ད་མེད་པ་འདྲ་དེ་སྔོན་མ་39ལོ་ལ་པར་རྒྱག་པ་ཟིག་ད་ལྟ་ཡོད་རེད། འོ། བྱས་ཙང་དེའི་སྐབས་ལ་པོ་ཏ་ལ་གི་ནང་ལ་ནི་ང་ཚོ་བོད་ཀྱི་བསྟན་སྲིད་ཆ་ཚང་དེ་མ་བརླག་པ་ཡོད་རེད། ལྷག་པར་དུ་དར་མའི་གཡུ་ལོ་གི་སྐབས་སུ་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ཡུལ་ལ་ཕེབས། ཨ་ནི་དར་མའི་གཡུ་ལོ་གི་འབུལ་བ་བསྟར་བ་ཟིག་གི་དངོས་རྫས་ནང་ཆེན་དེ་ཚོ་ཚང་མ་ཡར་ཁུར་ནས་པོ་ཏ་ལ་གི་ནང་ལ་སྒོ་ཉར་ཚགས་བྱས་པ་རེད། དེ་ཡིག་ཆ་ཡོད་པ་རེད། དངོས་པོ་ད་ལྟ་དེ་རེད་ཡོད་པ་རེད། དེ་བྱས་ཙང་ཨ་ནི་དེ་དུས་ད་ཨ་ལས་པོ་ཏ་ལ་ཡོད་དེ་ད་ག་དུས་རྫོགས་དགོས་པ་རེད། དེའི་རྗེས་སུ་ལས་ང་ཚོ་ཀརྨ་པ་སྐུ་ཕྲེང་བདུན་པ་བརྒྱད་པ་དེ་ཚོ་བོད་ཀྱི་རྒྱལ་པོ་མ་རེད་དེ་སྐད་གྲགས་ཆེ་ཡོང་དུས་དུས་རྒྱུན་དུ་ལ་མང་པོ་བྱས་ཏེ་ཆོས་གསུང་ས་དེ་པོ་ཏ་ལ་གི་ནང་ལ་དབུས་ལ་ཆོས་གསུང་བསྡད་ཀྱི་ཡོད་རེད། ཀརྨ་པ་མི་ཕྱེད་རྡོ་རྗེ་རྣམ་ཐར་དང་དེ་ཚོ་ནང་ལ་ཡག་པོ་ཅིག་བལྟས་ཏེ་ས་ཐག་ཆོད་ཡོད་རེད། ད་དེའི་རྗེས་ལ་ཡིན་ན་ད་ག་དུས་གོ་དེ་ནི་རྗེ་ཀརྨ་པ་སྐུ་ཕྲེང་བཅུ་པ་ག་ལ་དགའ་ལྡན་ཕོ་བྲང་རེད། དགའ་ལྡན་ཕོ་བྲང་ཁོ་རང་ཚོ་གི་མ་གཏོགས་ཡག་ཞིག་བཟོས་པ་ཨེ་རེད། དེ་མ་ཟད་པ་ཨ་ནི་ཕྱི་ལོ། ད་རྡོག་རྡོག་དེ་ད་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཆོ་མེད་ཀྱི་སྐད་ཆ་འདྲ་པོ་ཅིག་བཤད་སོང་ཨ། ཆགས་སྡང་འདྲ་པོ་ཞིག་རེད་དོ། དངོས་གནས་དྲང་གནས་ག་རེ་རེད་ཟེར་དུས་ཙམ་པ་ལ་རྒན་ཐུབ་བསྟན་ཕུན་ཚོགས་དེ་ལོ་རྒྱུས་ལ་དངོས་གནས་དྲང་གནས་ཁོ་རང་གི་ད་ལྟ་ལོ་རྒྱུས་ཀྱི་དེབ་ཐེར་བྱིས་པའི་དགའ་སྟོན་གྱི་ནང་ལོགས་ལ་ཡང་ར་དུས་ཅིག་ཡོད་རེད། པདྨ་རཱ་གའི་ལྡེ་མིག་ནང་ལ་ཡོད་རེད། བསོད་ནམས་རབ་བརྟན་གྱི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་དམར་པོ་རི་གི་ཕོ་བྲང་ཉམས་གསོ་བྱས་པའི་སྐོར་དེ་ཡོད་རེད། དེ་ད་ཁོང་གིས་ཤེས་ཀྱི་མི་འདུག་བ། ཁ་ཐུག་ག་རེ་ཤེས་ཀྱི་འདུག་ཟེར་རྒན་ཐུབ་བསྟན་ཕུན་ཚོགས་ཀྱིས། ཨོ་སེ་སངས་རྒྱས་རྒྱ་མཚོ་གི་དུས་ཚོད་ལ་ཉམས་གསོ་འདི་མ་ཤེས། བསོད་ནམས་རབ་བརྟན་གྱི་དུས་ཚོད་ལ་ཕོ་བྲང་དཀར་པོ་བཞེངས་པའི་གི་ལོ་རྒྱུས་དེ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། ལོ་རྒྱུས་ཀྱི་ཡིག་ཆ་ག་པར་ཡོད་རེད་ཟེར། ལོ་རྒྱུས་ཀྱི་ཡིག་ཆ་དེ་ད་ལྟ་དངོས་གནས་དྲང་གནས་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་སྒྲོལ་བའི་གི་གྲུ་འཛིན་གྱི་བང་མཛོད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་བཞག་པ། ད་དེ་གི་ནང་ལོགས་ལ་ཁ་གསལ་ཐག་ཆོད་ག་འདྲས་ག་འདྲས་སེ་ཉམས་གསོ་བྱས་ཡོད་པ། ཉམས་གསོ་བྱེད་མཁན་གྱི་མི་སུ་ཡིན་བསྡད་པ། རྡོ་སོགས་སུ་ཡིན་བསྡད་པ། གཙང་གི་དབུ་ཆེན་སུ་ཡིན་པ། དབུས་ཀྱི་དབུ་ཆེན་སུ་ཡིན་པ། ལས་ཀ་བྱེད་མཁན་གྱི་མི་དེ་ཚོ་ལ་ཉི་མ་གཅིག་ལ་གླ་ཆ་ག་ཚད་སྤྲད་ཡོད་པ་དེ་ཚོ་ཡང་ཁྲ་བེར་བྲིས་བཞག་རོགས། ཁྱེད་ཚོ་ད་ལྟ་དེ་གི་ནང་ལོགས་ལ་ལྟ་མྱོང་ཡོད་ཀྱི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་ལྟ་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་སྒྲོལ་བའི་གྲུ་འཛིན་གྱི་བང་མཛོད། དེ་ཚོ་རྩ་བ་ནས་བཤད་རོགས་བྱེད་དགོས། རྒན་གྱིས། ད་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ས་སྐྱ་པཎྜི་ཏ་གི་རྒྱ་ནག་གི་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱ་ཡུལ་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་ས་པཎ་གྱིས་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་པོ་ཏ་ལ་ལ་བཞུགས་པ་རེད་ཟེར་བ་རེད། པོ་ཏ་ལ་ལ་བཞུགས་ན་ཆོག་གི་རེད། ག་རེ་ཟེར་དུས་ཙམ་པ་ལ་ད་ལྟ་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དུ་ཀཱུ་ལའི་གོས་བཟང་གི་ནང་ལོགས་ལ་ཡིན་ན་ལས་ཀྱི་དེ་ནས་མར་དམར་པོ་རི་གི་ཕོ་བྲང་དེ་ཚོ་བཞེངས་ཡ་དང་རྫོང་ཆེན་དེ་ཚོ་བསྐྲུན་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་བསྡད་ཡོད་ཟེར་གི་ཡོད་རེད་བ། ཨོ་རེད། གཅིག་བྱས་ན། ཇོ་བོ་རང་བྱུང་ལྔ་ལྡན་གྱི་ད་ལྟ་འཕགས་པ་ལྷ་ཁང་གི་ནང་ལོགས་ལ་བཞུགས་ཡོད་ཀྱི་རེད། ཡང་མིན་ཆོས་རྒྱལ་བྲག་ཕུག་དུ་བ་ལ་བཞུགས་ཡོད་ཀྱི་རེད། གཞན་རྨང་གཞི་ཉམས་རྒུད་ཕྱིན་པའི་གི་ལོ་རྒྱུས་འདྲ་པོ་དེ་གོ་གི་ཡོད་ན་ང་ཚོ་ཁ་གསལ་ཐག་ཆོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་རྒན་ཐུབ་བསྟན་ཕུན་ཚོགས་ཀྱི་སྦ་བཞེད་དེ་མང་པོ་དྲངས་ཀྱི་རེད་བ། སྦ་བཞེད་དེ་ལོ་རྒྱུས་དྲངས་ཡོང་གི་ཡོད་ན་སྦ་བཞེད་ཀྱི་ནང་ལོགས་ལ་ལྟོས་ཁྱོད་ད་དམར་པོ་རི་ལ་ཐོག་བརྒྱབ་ཡང་ལུང་ཕ་མཐའ་གི་ཞིང་ཁ་ཆུ་ཁྱེར་བའི་ལོ་རྒྱུས་ཞུ་བ། ཨོ་ཡོད་ཡོད། དུས་ཚོད་ཚང་མ་ལོག་ཅིག་གཏོང་ཡོང་དགོས་པ་རེད་ལ་ནི་ས་སྐྱ་གི་སྲིད་དབང་གི་དུས་ཚོད་ལ་ཆབ་སྲིད་དང་དཔལ་འབྱོར་གྱི་ལྟེ་གནས་འདི་ས་སྐྱ་ལ་བྱས་པ་རེད། བོད་ཁྲི་སྐོར་13། དབུས་གཙང་གི་ཁྲི་སྐོར་13་བཙུགས་པ་རེད། དབུས་ཀྱི་ཁྲི་སྐོར་དྲུག་དང་གཙང་གི་ཁྲི་སྐོར་དྲུག་བཙུགས་པ་རེད། དེ་དང་དམར་པོ་རི་དེ་རྫོང་བྱས་པའི་ལོ་རྒྱུས་ཡོད་མ་རེད། དགོན་པ་བྱས་པའི་ལོ་རྒྱུས་ཡོད་མ་རེད་བ། ཨོ་རེད། ལགས་སེ་ལགས་སེ། ཕག་གྲུ་ད་ལྟ་རླངས་ཀྱི་གདུང་རྒྱུད་ཀྱི་ད་ལྟ་ཕག་གྲུ་གི་སྲིད་དབང་བཙུགས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་རྫོང་ཆེན་13་གྱི་ལམ་ལུགས་དེ་བཙུགས་ཡོང་པ་རེད། དེ་དང་རྫོང་ཆེན་13་གྱི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རྫོང་ཆེན་13་གྱི་ལམ་ལུགས་ཀྱི་ནང་ལོགས་ལ་དམར་པོ་རི་དེ་རྫོང་བྱས་པའི་ལོ་རྒྱུས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁོ་བདག་པོ་བརྒྱབ་པའི་གི། ཨོ་རེད། དེ། ཡང་ན་སུས་བདག་ཉར་བྱེད་དགོས་རེད། ཡང་མིན་ན་འདི་ལྷ་ཁང་ཡིན་ན་ཆོས་ལུགས་ག་གི་གི་ལྷ་ཁང་རེད། ཆོས་ལུགས་ག་རེ་གི་ལྷ་ཁང་བྱེད་དགོས་རེད། འདི་ཚོ་རྩ་བ་ཉིད་ནས་ཡོད་པ་རེད། ལགས་སེ་ལགས་སེ། མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ཕོ་བྲང་དཀར་པོ་དེ་ཚོ་ཉམས་གསོ་བྱས་པའི་གི་ལོ་རྒྱུས་དེ་ཚོ་ཁ་གསལ་ཤོས་འདྲ་པོ་དེ་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གི་ཨ་ནི་དུ་ཀཱུ་ལའི་གོས་བཟང་དང་ད་ལྟ་དེ་ནས་མར་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་སྒྲོལ་བའི་གྲུ་འཛིན་གྱི་བང་མཛོད། དེ་ཚོ་གི་ནང་ལོགས་ལ་ལྟོས་ཤོག་དང་། དགའ་ལྡན་ཕོ་བྲང་གི་སྲིད་དབང་དེ་སྤྱི་ལོ་1642་ཀྱི་ལོ་ལ་བཙུགས་བྱས་བྱས་དེ་གི་དུས་ཚོད་ལ་འབྲས་སྤུངས་ཀྱི་དགའ་ལྡན་ཕོ་བྲང་ཟེར་ཡག་གི་མིང་དེ་གཡར་བྱས་བྱས་དེ་གི་ལམ་ཁ་ནས་བཙུགས་ཡོང་པ་རེད། མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་གུ་ཤྲི་ཧན་དེ་ཨ་ནི་ཅིག་དེ་དུས་ཙམ་པ་ལ་གཙང་གི་ད་ལྟ་ས་ཆ་མང་པོ་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་སྐྱིད་ཤོད་ཁོ་དཔོན་ལ་སྤྲད་པ་རེད་བ། བསོད་ནམས་རབ་བརྟན་གྱིས། བསོད་ནམས་རབ་བརྟན་དེ་སྡེ་སྲིད་ལ་བསྐོས་ཡོང་དུས་དེ་སྤྲད་ཡོང་དུས་ཙམ་པ་ལ་གུ་ཤྲི་ཧན་གྱིས་བློ་ལ་ཤོང་པོ་འདྲ་པོ་ཅིག་མ་འཇུག་པ་ལ་ཕར་སོ་མཚོ་ཁ་ལ་ལོག་འགྲོ་གི་ཡིན་ལབ་རེད་བ། གལ་ཏེ་དེའི་དུས་ཚོད་ལ་གུ་ཤྲི་ཧན་དེ་མཚོ་ཁ་ལ་ཕར་ལོག་ཕྱིན་པར་ཆ་བཞག་ན་རེད་བ། གུ་ཤྲི་ཧན་དེ་གལ་སྲིད་མཚོ་ཁ་ལ་ཕར་ལོག་ཕྱིན་པར་ཆ་བཞག་ན་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་མ་གཞི་སྲིད་དབང་དེ་ལག་པ་ལ་དབུས་གཙང་ལ་དབང་བསྒྱུར་བྱེད་ཡག་གི་དབང་ཁ་བསྒྱུར་ཡག་གི་སྲིད་དབང་ཅིག་ལག་པ་ལ་རག་བསྡད་ཡོད་རེད་དེ། གཉིས་ནས་གུ་ཤྲི་ཧན་གྱི་སྟོབས་ཤུགས་དེ་ཕར་འགྲོ་ཁ་བྱས་ན་བཀའ་བརྒྱུད་པའི་གི་སྟོབས་ཤུགས་དང་ད་ལྟ་དེ་ནས་མར་ལ་གཙང་པའི་གི་སྟོབས་ཤུགས་ལྷག་རོ་དེ་དག་གིས་ག་རེ་རེད་ཟེར་དུས་ཙམ་པ་ངོ་ལོག་རྒྱག་ཡག་གི་ཉེན་ཁ་ཡོད་རེད་བ། ཨོ་རེད། གལ་ཏེ་དེ་འདྲ་གི་ངོ་ལོག་ཅིག་བརྒྱབ་ཡོང་ན་རེད་བ། ངོ་ལོག་ཅིག་བརྒྱབ་ཡོང་ན་དེ་དུས་ཙམ་པ་ལ་དགེ་ལུགས་པའི་གི་སྟོབས་ཤུགས་གཅིག་པོ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཚོད་འཛིན་འདྲ་པོ་ཐུབ་ཡག་དང་དེ་མེད་བསྡད་དུས་ཙམ་པ་ལ་རེད་བ། སྔགས་པ་ངག་དབང་བློ་བཟང་རྒྱ་མཚོ་ཁོ་རང་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཡོངས་འཛིན་ཟེར་ན་འདྲ་བླ་མ། ད་ཁོ་འདི་ག་འགྲོ་སྒོ་འདྲ་པོ་ཅིག་གཏོང་ཡོང་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྲིད་དབང་དེ་བཙུགས་ཚར་བའི་གི་རྗེས་ལ་རྫོང་ཅིག་དགོས་རེད། རྫོང་གི་རྣམ་པ་འདྲ་པོ་གི་ད་ལྟ་སྲིད་དབང་དེ་གི་རྟེན་གཞི་བྱེད་ས་ཅིག་དགོས་ཀྱི་རེད་ཟེར། འབྲས་སྤུངས་ལ་བྱས་ན་ཏག་ཏག་བསྡད་ཀྱི་མ་རེད། དེ་འདྲའི་འདྲ་པོ་ལབ་བྱས་བྱས་སེ་ར་དང་འབྲས་སྤུངས་གཉིས་དང་ཐག་ཉེ་ས་གི་ས་ཆ་ལ་ཡོད་བསྡད་པའི་གི་ད་ལྟ་དམར་པོ་རི། འདི་གི་སྒང་ལ་ད་ལྟ་ཕོ་བྲང་འདི་ཉམས་གསོ་བྱེད་ཡག་གི་འགོ་འདྲ་པོ་དེ་བཙུགས་ཡོང་པ་རེད། དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་1645་གི་ལོ་ལ་འགོ་བཙུགས་ཡོང་བྱས་བྱས་བསོད་ནམས་རབ་བརྟན་བསྐུལ་བྱས་འགོ་བཙུགས་ཡོང་པ་རེད། བསོད་ནམས་རབ་བརྟན་བསྐུལ་བྱས་བྱས་འགོ་བཙུགས་ཡོང་དུས་ཙམ་པ་ལ་དམར་པོ་རི་གི་ཨ་ནི་དབུས་ལ་ཡོད་པའི་གི་ད་ལྟ་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་དེ་རྟེན་གཞི་བྱས་བྱས་ཆོས་རྒྱལ་བྲག་ཕུག་དང་འཕགས་པ་ལྷ་ཁང་དེ་རྟེན་གཞི་བྱས་ཏེ་ཤར་ནུབ་གཉིས་ལ་རྒྱ་བསྐྱེད་པ་རེད། ཤར་དང་ནུབ་གཉིས་ལ་རྒྱ་བསྐྱེད་བྱས་བྱས་དེ་གི་ནང་ལོགས་ནས་ད་ལྟ་དེ་དུས་ཙམ་པ་བསོད་ནམས་རབ་བརྟན་གྱིས་ཉམས་གསོ་བྱས་བཞག་རྒྱུ་དེ་ཕོ་བྲང་དཀར་པོའི་གི་ད་ལྟ་ཤར་ཆེན་ལྕོག་ལྟད་མོ་ལྕོག་རྒྱལ་པོ་ལྕོག་གཡུལ་རྒྱལ་ལྕོག་ལྕོག་བཞི་དང་དེ་ནས་མར་ལ་བདེ་ཡངས་ཤར་བདེ་ཡངས་ནུབ་གཟིམ་ཆུང་ཤར་གཟིམ་ཆུང་ནུབ། དེ་དང་བཅས་པའི་གི་གཟིམ་ཆུང་དང་དེ་ཚོའི་གི་འཁོར་དེ་གའི་ཚང་མ་ལོ་དེ་ཨ་ནི་ཉམས་གསོ་བྱས་ཡོང་པ་རེད། དེ་ནས་མར་ལ་དེ་གི་རྗེས་ལ་ག་རེ་རེད་ཟེར་ལོ་8་གི་རྗེས་ལ་ད་ལྟ་ང་ཚོ་45་གི་ལོ་སོང་དང་45་46་47་48། 45་46་47་48། 49། 50་གི་ལོ་རེད་བ། 1650་51་52། 52་གི་ལོ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ལྔ་པ་ཆེན་པོ་ད་ལྟ་རྒྱ་ནག་གི་གོང་མ་ཁང་ཤིས་མཇལ་ཁ་ལ་ཕྱིན་པ་རེད་བ། གོང་མ་ཁང་ཤིས་མཇལ་ཁ་ལ་ཕྱིན་བྱས་མར་སླེབས་པའི་གི་རྗེས་ལ་འབྲས་སྤུངས་དགའ་ལྡན་ཕོ་བྲང་འདི་ག་རེ་རེད་ཟེར་དུས་ཙམ་པ་ལ་དམར་པོ་རི་གི་རྩེ་ལ་ད་ལྟ་འདི་ནས་ད་ལྟ་བཞེངས་ཡོད་པའི་གི་ཕོ་བྲང་འདི་ལ་སྤོས་བྱས་ཨ་ནི་ཁོ་རང་གི་བཞུགས་གནས་འདྲ་པོ་དེ་བྱས། ཆབ་སྲིད་ཀྱི་རྟེན་གཞི་འདྲ་པོ་དེ་དེ་བྱས་བསྡད་པ་རེད། མཐར་དོན་དུ་1682་ཀྱི་ལོ་ལ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པའི་གི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་སངས་རྒྱས་ལོ་15་དང་སྲིད་དབང་དེ་སྒེར་འཛིན་བྱས་པའི་གི་ལམ་ཁ་ནས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྐུ་གདུང་གི་གདུང་རྟེན་ཟེར་བ་རེད། ད་དེ་ཚོ་བཞུགས་ཆེད་དུ་ག་རེ་རེད་ཟེར་དུས་ཙམ་པ་ལ་1690་ཐམ་པ་གི་ལོ་ནས་འགོ་བཙུགས་བྱས་93་གི་བར་དུ་ལ་ལོ་3་གྱི་རིང་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཉམས་གསོ་བྱས་ཡོང་པ་རེད། ལགས་སོ་ལགས་སོ། བྱས་བྱས་བྱས་ཕོ་བྲང་དམར་པོ་དེ་བཞེངས་ཡོང་པ་རེད། དེ་ཅི་འདུག་ད་ང་ཚོ་སྐད་ཆ་དྲང་པོ་དང་བདེན་པ་ཅིག་བཤད་དགོས་ཀྱི་ཡོད་ན་ག་རེ་བཤད་དགོས་པ་རེད་ཟེར་དུས་ཙམ་པ་ལ་པོ་ཏཱ་ལ་ལ་ལོ་རྒྱུས་ལོ་ག་ཚད་ཡོད་རེད་ཟེར་ན། བློ་གཟུར་གནས་ཀྱི་སྐད་ཆ་བཤད་ན་ལོ་རྒྱུས་དེ་ལོ་ངོ་1300་ཡོད་ཟེར་ང་ཚོ་གི་ཁ་ཆེན་པོ་བཤད་ཐུབ་ཀྱི་རེད། ང་ཚོ་པོ་ཏཱ་ལ་ཟེར་ཡོང་དུས་དེ་མིང་དེ་ཐ་སྙད་དེ་བཤད་ཆ་ནས་ཡང་གོ་དེ་ཁང་པ་དང་མཆོད་རྟེན་འདྲ་དང་ཡང་གོ་དེ་ཡོད་ཆོག་གི་རེད་བ། ཡིན་ན་ཡང་དེ་ལ་པོ་ཏཱ་ལ་ཟེར་ཡ་གོ་ཐ་སྙད་དེ་དང་མིང་དེ་དང་ཨ་ནི་དེ་ག་དུས་འདྲ་ཅིག་ཐོབ་ཡིན་ན་ཡང་གོ་དེ་ དེ་ཚོའི་གི་དུས་རབས་དེ་ད་ལྟ་པོ་ཏཱ་ལའམ་པོ་ཏཱ་ལ་ཟེར་ཡ་འདྲ་པོ་དང་པོ་ཏཱ་ལ་རི་བོ་གྲུ་འཛིན་དམར་པོ་རི་གི་ཕོ་བྲང་ཟེར་ཡ་ད་ལྟ་དེ་ཚོའི་གི་མིང་མང་པོ་ཅིག་མིང་གི་རྣམ་གྲངས་མང་པོ་ཅིག་གཏོང་ཡོང་གི་རེད། དེ་ཡང་ག་རེ་རེད་ཟེར་དུས་པོ་ཏཱ་ལ་ཟེར་ཡ་གི་ཐ་སྙད་འདྲ་པོ་དེ་ཡིན་སོང་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དུས་རབས་11་དང་12་ཀྱི་མཚམས་ནས་བྱུང་བསྡད་པའི་གི་ང་ཚོ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཉང་ཉི་མ་འོད་ཟེར་དང་རེད་བ། དེ་ཚོ་གི་གཏེར་ནས་བཏོན་པ་ཡིན་ཟེར་ཡ་གི་མ་ཎི་བཀའ་འབུམ་དང་དེ་ནས་མར་ལ་བསྐྱོན་ཡོང་གི་རེད། ང་ཚོ་དེ་ཡོད་རེད་བ། དེ་ཤེས་ཀྱི་ཆ་ནས་པོ་ཏཱ་ལ་ཟེར་ཡ་ལྷོ་ཕྱོགས་པོ་ཏཱ་ལ་ཟེར་ཡ་དང་ཡང་ཁོ་དེ་ལྷ་ས་གི་པོ་ཏཱ་ལ་ཟེར་ཡ་དང་ཡང་ཁོ་དེ་ཚོ་ ད་ལྟ་ཁྱད་པར་འདི་ཤེས་ཀྱི་ཡོད་མ་རེད། ད་ལྟ་ཅིག་སྤྱན་རས་གཟིགས་ཀྱི་ཞིང་ཁམས་པོ་ཏཱ་ལ་ཟེར་ཡ་དང་དེ་ཚོ་དང་འབྲེལ་བ་ཁོ་རང་ཡོད་མ་རེད། ད་ལྟ་ཚང་མ་ལོག་གི་བཤད་དེ་ཡ་ཡོངས་གྲགས་ཀྱི་ད་ལྟ་ང་ཚོ་ལྷ་ས་ལ་ཡོད་བསྡད་ཀྱོག་གི་རི་བོ་ཤེལ་གསུམ། སེང་གེ་གནམ་དུ་མཆོངས་པ་ལྟ་བུའི་ཇོ་བོ་རི། གླང་པོ་ཆེ་འཕྲེད་དུ་ཉལ་བ་ལྟ་བུའི་དམར་པོ་རི། སྟག་མོ་ཆིབས་ཚང་དུ་འཛུལ་བ་ནང་བཞིན་གྱི་བ་མོ་རི་ཟེར་བྱས་དེ་གི་ནང་ལོགས་ནས་དམར་པོ་རི་གི་སྒང་ལ་ད་ལྟ་ང་ཚོ་མཐོང་ཆོས་སུ་གྱུར་བསྡད་པའི་གི་ཨ་ནི་ཅིག་པོ་ཏཱ་ལ་ཟེར་ཡ་བྱུང་བ། དེའི་སྐོར་ཤེས་དགོས་རེད། དེ་ཡང་ག་རེ་རེད་ཟེར་དུས་ལྷ་སྒྲུང་འདྲེ་སྒྲུང་དང་འབྲེལ་དགོས་མ་རེད། ཁོ་རང་རང་གི་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་ད་ལྷ་གི་ཅིག་ང་ཚོ་ལུང་བསྟན་རེད་ཟེར་ཡ་ད་དེ་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོ་ག་རེ་རེད་ཟེར་དུས་དེ་ལ་ལོ་རྒྱུས་ཅིག་དྲངས་ཡོང་ན་འཕགས་པ་ལྷ་ཁང་དང་ཆོས་རྒྱལ་བྲག་ཕུག་དེ་ལོ་ངོ་1300་འགྲོ་ཐུབ་དགོས་རེད་ཟེར་བ། ལགས་སོ་ལགས་སོ། ང་ཚོ་དེ་ཡོད་རེད་བ། དེ་པོ་ཏཱ་ལ་ཟེར་ཡ་གི་ཐ་སྙད་དེ་ཡོད་དགོས་དགོས་ན་རྩ་བའི་ཆ་ནས་ཡང་ཁོ་དེ་ལོ་ངོ་500་གི་སྔོན་ལ་ཡང་པོ་ཏཱ་ལ་ཟེར་ཡ་གི་ས་ཆ་དེ་ལ་ཐ་སྙད་དེ་བཏགས་གི་ཡོད་པའི་གི་རྒྱུ་མཚན་དང་དཔང་རྟགས་དང་ཡིག་ཆ་དེ་ཚོ་མཐོང་དགོས་ཀྱི་ཡོད་རེད་བ། རྩ་བའི་ཆ་ནས་ ཡིག་ཆ་ཡོད་རེད་ཟེར། མ་ཎི་བཀའ་འབུམ་གྱི་ནང་ལོགས་ལ་ཁ་གསལ་ཐག་ཆོད་རེད། དེ་འདྲ་གི་ཡིག་ཆ་དེ་ཡང་ཁོ་རི་བོ་གྲུ་འཛིན་གྱི་པོ་ཏཱ་ལ་ཟེར་ཡ་དེ་ལ་མི་གོ་བ་དང་ཡང་ལྷ་ས་ལ་ཡོད་པའི་སྐབས་ད་ལྟ་ཁང་པ་ཡི་གི་ཕོ་བྲང་གི་ཡོད་རེད། དེ་ལ་ཐ་སྙད་དེ་དེ་ཨ་ལ། རྒན་རང་གིས་གོ་ན་ཡག་གི་སྐད་ཆ་དེ་བཤད་མ་ཡོང་། ད་ལྟ་རྡོག་རྡོག་དེ་ག་རེ་རེད་ཟེར་དུས་མ་ཎི་བཀའ་འབུམ་གྱི་ནང་ལོགས་ལ་སྲོང་བཙན་སྒམ་པོ་སྲོང་བཙན་པ་གི་དུས་ཚོད་ལ་བཞེངས་པའི་གི་ཕོ་བྲང་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་པོ་ཏཱ་ལ་ཡང་ཐོན་ཡོང་གི་རེད། བཀའ་སྤྱི་བཀའ་སྒྲོན་མ་ནང་ལོགས་ནས་པོ་ཏཱ་ལ་ཡང་ཐོན་ཡོང་གི་རེད། དེ་ད་ལྟ་ད་ག་རང་རེད། མ་གཞི་རྒྱ་གར་གྱི་རི་བོ་ག་རེ་ས་གཅིག་ཟེར་ཡ་ཞུ་བ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཟེར་ཡ་དེ་ཚོ་དང་འབྲེལ་བ་གལ་ཆེ་གོ་མ་རེད། ང་ཚོ་ལོ་རྒྱུས་བཤད་དགོས་རེད་བ། ང་ཚོ་དེ་ཡོད་རེད་བ། དེ་ཐ་སྙད་དེ་དུས་རབས་11་དང་12་ཀྱི་མཚམས་ནས་བྱུང་ཚར་བ་རེད། ཐ་སྙད་དེ་ཡང་ཁོ་བཏགས་ས་གི་ཡུལ་དེ་ད་ལྟ་ལ་པོ་ཏཱ་ལ་ཡིན་པ་དང་ད་ག་རང་རེད། དེ་ཡིན་གྱི་ཅེས་སྲོང་བཙན་སྒམ་པོ་གི་ད་ལྟ་ སྒྲུབ་བྱེད་དང་རྒྱུ་མཚན་དང་ཨ་ནི་གི་ཡོད་རེད། ད་མ་རེད། རྩ་བའི་ཆ་ནས་ སྒྲུབ་བྱེད་དང་རྒྱུ་མཚན་ཁྱེད་རང་མ་ཎི་བཀའ་འབུམ་དང་བཀའ་སྤྱི་བཀའ་སྒྲོན་མ་གི་ནང་ལོགས་ལ་ལྟོས་ཤོག་དང་། མཁར་གྱི་རྒྱ་ཁྱོན་དེ་ཚོ་ཐོག་བརྩེགས་དགུ་ཐོག་ཅན་བཞེངས་ཡོད་པ་དེ་ལ་རྩེ་ཐོག་ཏུ་བཙན་པོ་གི་མཁར་གཅིག་རི་བོ་ཤེལ་གསུམ་གྱི་ནང་ལོགས་ན་སྐྱིད་ཤོད་ལ་ཡོད་པའི་གི་རི་བོ་ཤེལ་གསུམ། རི་བོ་ཤེལ་གསུམ་གྱི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སེང་གེ་གནམ་དུ་མཆོངས་པ་ལྟ་བུ་གི་ཇོ་བོ་རི། སྟག་མོ་ཚང་དུ་འཛུལ་བ་ནང་བཞིན་གྱི་བ་མོ་རི། གླང་པོ་ཆེ་འཕྲེད་དུ་ཉལ་བ་ལྟ་བུའི་གི་དམར་པོ་རིའི་སྟེང་ལ་སྒམ་པོ་སྲོང་བཙན་པ་གིས་དེ་གི་དུས་ཚོད་ལ་ཟེར་བ། ཨ་ནི་ཕོ་བྲང་བཞེངས་པ་ཡིན་ཟེར། ཕོ་བྲང་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཐོག་བརྩེགས་དགུ་ཐོག་ཅན། མཁར་999ཡོད་བསྡད་པ། རྩེ་ཐོག་ཏུ་བཙན་པོ་གི་མཁར་གཅིག་མཁར་སྟོང་ཚོ་གཅིག་ལོངས་བསྡད་པ། དེ་དག་ལ་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ལྕགས་རི་ནང་མ་དང་ལྕགས་རི་ཕྱི་མ་ཟེར་གྱི་ལྕགས་རི་ཕྱེད་ཀྱི་ནང་ལོགས་ལ་ག་རེ་རེད་ཟེར་དུས་རི་བོ་ཤེལ་གསུམ་ཡང་ལྕགས་རི་གཅིག་གི་ནང་ལོགས་ལ་ཚུད་བསྡད་ཡོད་པ། ད་ལྟ་ང་ཚོ་བ་མོ་རི་དང་ཇོ་བོ་རི་དེ་ཚོ་ཚང་མ་ལོ་རི་བོ་ཤེལ་འདི་གི་ནང་ལོགས་ལ་ཚུད་བསྡད་ཡོད་པ། ལྕགས་རི་འདི་གི་ནང་ལོགས་ལ་ཚུད་བསྡད་ཡོད་པ། འདི་གི་ནང་ལོགས་ནས་མཁར་སྒོ་འདྲ་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལྷ་ཡུལ་གྱི་མཁར་འདྲ་པོ་བྱས་བྱས་སྒོ་འདྲ་པོ་བྱས་བཞི་ཡོད་བསྡད་པ། སྒོ་བཞི་གི་ནང་ལོགས་ལ་ཨ་ནི་དཀྲུག་མཁན་གྱི་མི་རེ་རེ་བཞག་དེ་བས་ཀྱང་རྩེ་ཐོག་ཏུ་བཙན་པོ་གི་མཁར་དེ་སྒང་ལ་ཨ་ནི་ལྟ་སྲུང་བྱེད་མཁན་གྱི་མི་གཅིག་མི་ལྔ་གིས་ཕྱོགས་བཞི་གི་ཨ་ནི་དམག་ཡོང་ན་ཡང་བཀག་ཐུབ་ཀྱི་ཡོད་པ། དེ་འདྲའི་འདྲ་པོ་བྱས་མ་ཎི་བཀའ་འབུམ་གྱི་ནང་ལོགས་ལ་ཁྲ་ཕེར་རེ་བརྒྱབ་བཞག་ཡོད་རེད། ང་ཚོ་དེ་ཟེར་གི་འདུག་ཨ། རྩ་བའི་ཆ་ནས་དེ་ལྷ་ས་ཟེར་ཡ་དེ་དབུས་དེ་ང་ཚོ་དེ་ག་རེ་ཕོ་བྲང་དེ་རྒྱག་ཡ་དེ་མང་ཆེ་ཤོས་དེ་དགའ་ལྡན་ཕོ་བྲང་གི་སྐབས་སུ་ལ་བརྒྱབ་པ་རེད་མ་གཏོགས་བཙན་པོའི་གི་སྐབས་སུ་ལ་ང་ཚོ་གི་དེ་ག་རེ་ཟེར་བ་ད་ལྟ་གི་མཁར་ཟེར་ན་ཡང་མ་རེད། རྒྱལ་པོ་བཞུགས་ས་གི་གནས་དེ་དེ་ཚོ་མང་ཆེ་ཤོས་དེ་ཕ་དེ་ལྷོ་ཁ་གི་ཕྱོགས་དེ་ཚོ་ ད་དེ་དེ་རེད། དེ་དེ་མ་ཎི་བཀའ་འབུམ་ནང་ལོགས་ལ་ལྟོས་ཤོག་ད་ཁ་གསལ་ཐག་ཆོད་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ཆབ་སྲིད་དང་དཔལ་འབྱོར་གྱི་ལྟེ་གནས་དེ་སྒམ་པོ་སྲོང་བཙན་པ་ལ་མ་ཐུག་གི་བར་དུ་ལ་ལྟེ་གནས་དེ་འཕྱོངས་རྒྱས་ཀྱི་ཕྱིང་བ་སྟག་རྩེ་རེད། ང་ཚོ་དེ་ཟེར་དགོས་རེད། མང་ཆེ་ཤོས་དེ་ཟེར་དགོས་རེད། ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་སུ་ལ་འཕྱོངས་རྒྱས་ཕྱིང་བ་སྟག་རྩེ་རེད། ཡིན་ན་ཡང་ཕྱིང་བ་སྟག་རྩེ་གི་ནང་ལོགས་ལ་རིམ་པར་བྱུང་བའི་གི་ལ་ཁོང་ཚོ་ཡང་བསྡད་པ་རེད་དེ། ད་ཡིན་ན་ཡང་མཐར་དོན་དུ་སྒམ་པོ་སྲོང་བཙན་པ་གི་དུས་ཚོད་ནས་ག་རེ་རེད་ཟེར་དུས་ཙམ་པ་ལ་པོ་ཏཱ་ལ་དེ་ཉམས་གསོ་བྱས་ཏེ་པོ་ཏཱ་ལ་དེ་བཙན་པོ་གི་ད་ལྟ་ཆབ་སྲིད་ཀྱི་རྟེན་གཞི་ཨ་ནི་འཕྱོངས་རྒྱས་ཀྱི་ཕྱིང་བ་སྟག་རྩེ་ནས་སྐྱིད་ཤོད་ཀྱི་ཡུལ་ལ་ཡོད་པའི་གི་དམར་པོ་རི་གི་སྟེང་ལ་བཞེངས་པའི་གི་ཕོ་བྲང་འདི་གི་ནང་ལོགས་ལ་སྤོས་པ་འདྲ་པོ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ད་ལྟ་མ་ཎི་བཀའ་འབུམ་དང་བཀའ་སྤྱི་བཀའ་བཀོད་མ་ཚང་མ་ལོགས་ནས་མཐོང་ཡོང་གི་རེད། དེའི་ཡར་སྔོན་དུ་ད་ལྟ་ང་ཚོ་མཁར་ལ་སྔ་བ་ཡུམ་བུ་ལྷ་ཁང་ཟེར་ཞུ་བཤད་བསྡད་ཀྱི་རེད། མ་གཞི་མཁར་ལ་སྔ་བ་ཕྱིང་བ་སྟག་རྩེ་ཟེར་ཡིན་ཟེར། བཙན་པོ་གི་ད་ལྟ་གཙོ་བོ་གི་ཅིག་ཆབ་སྲིད་བསྐྱངས་ས་ཟེར་ནས་འདྲ། ཆབ་སྲིད་དང་བཙན་པོ་གི་ད་ལྟ་ཆབ་སྲིད་དང་དེ་དག་གི་ལྟེ་བའི་གི་སྒྲོམ་གཞི་བྱེད་ས་དེ་ཕྱིང་བ་སྟག་རྩེ་རེད། དེ་ཡོངས་གྲགས་རེད། ཨ་ནི་དེ་ད་ལྟ་ཧོབ་རྒྱག་གསུངས་པ་ཁོ་རང་ཆོས་ལུགས་སྒྲོམ་གཞི་བོད་ཀྱི་སྔར་རྒྱ་གར་ལ་ཡོད་པའི་པོ་ཏཱ་ལ་ཟེར་ཡ་དེའི་སྒང་ལ་ཁྲི་གཉིས་དེའི་སྒང་ཁྲི་གཉིས་འགྲོ་སོང་། དེ་རེད། ད་རྒན་ཁྲི་རྩ་བའི་ཆ་ནས་ཁོ་དེ་ད་རྒན་གྱིས་ག་རེ་དགོངས་ན་དགོངས་ཆོག་གི་རེད་བ། ངས་ག་རེ་བསམ་གི་ཡོད་མེད་དེ་མ་གཏོགས་ངས་གི་བསམ་ཡ་ངས་ཤེས་བསམ་ཡ་དེ་དེ་ག་རེ་རེད་ཟེར་ན་རི་བོ་གྲུ་འཛིན་ཟེར་ཡ་དེ་དང་པོ་ཏཱ་ལ་ཟེར་ཡ་ཐ་སྙད་དེ་ཚོ་སྔོན་དུ་ཡོད་ན་ཡང་ཁོ་དེ་གཉིས་དེ་བེད་སྤྱོད་བཏང་ས་གི་ཡོད་དེ། བྱེད་པ་ག་རེ་འགྲོ་གི་ཡོད་ན་འདྲ་ས། ཡུལ་དེ་ཁྱད་པར་དེ་ག་རེ་རེད་ཟེར་དུས་ཆོས་ལུགས་ཀྱི་ནང་ལོགས་ནས་ཁོང་ཚོས་ཀྱི་ག་རེ་ཟེར་སྤྱན་རས་གཟིགས་ཀྱི་ཞིང་ཁམས་རྒྱ་གར་གྱི་ད་ལྟ་རི་བོ་ཏཱ་ལ་གི་ཡུལ་ཟེར་ན་འདྲ་པོ་ད་དེ་འདྲའི་འདྲ་པོ་ཅིག་སྤྱན་རས་གཟིགས་ཀྱི་ཞིང་ཁམས་འདྲ་པོ་ཅིག་དེ་ཚོའི་གི་མིང་དེ་གཡར་བྱས་ཀྱི་སྤྱན་རས་གཟིགས་བཞེངས་སྐྲུན་བྱས་པ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་ཚོ་གིས་དེ་གི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྒམ་པོ་སྲོང་བཙན་པ་དེ་སྤྱན་རས་གཟིགས་བཞེངས་སྐྲུན་བྱས་དགོས་རེད་བ། དེ་གི་ལམ་ཁ་ནས་མིང་དེ་བཏགས་ཡོང་པ་འདྲ་པོ་ཅིག་སྒམ་པོ་སྲོང་བཙན་པ་གི་དུས་ཚོད་ལ་པོ་ཏཱ་ལའམ་པོ་ཏཱ་ལ་རི་བོ་གྲུ་འཛིན་ཟེར་ཡ་དང་ཐ་སྙད་མང་པོ་ཅིག་དེ་ཡོད་བསྡད་པ་འདྲ་པོ་ཅིག་ད་ལྟ་མ་ཎི་བཀའ་འབུམ་དང་བཀའ་སྤྱི་བཀའ་བཀོད་མ་ནས་འདོན་ཡོང་གི་རེད། དེ་ལོགས་སུ་གྱུར་བའི་གི་ཡིག་ཆ་གཅིག་གི་ནང་ལོགས་ལ་པོ་ཏཱ་ལ་གི་མིང་ལོགས་མཚན་གཅིག་མཐོང་ཡ་ཟེར་བ་མ་རེད། དམར་པོ་རིའི་ཕོ་བྲང་ཟེར་ཡ་གཅིག་རེད། ང་ཚོ་དེར་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་སུ་ཁོ་ཨ་ནི་དེ་ཇོ་བོ་རྗེ་བོད་ལ་སྤྱིར་བཏང་གི་ཡུན་རིང་པོ་འདྲ་ཅིག་ཡོད་པ་རེད། དེ་ཡིན་ན་ཡང་ཁོ་རང་གི་བོད་སྐད་དེ་ག་ཚོད་ཙམ་ཅིག་མཁྱེན་ཡོད་ན་དང་ཡང་བོད་ཡིག་གི་ཐོག་ལ་ཡང་ཁོ་དེ་ག་ཚོད་ཙམ་ཅིག་ ད་ལྟ་ཁྱེད་རང་ལ་ངས་བཤད་བསྡད་ཡ་ཞིག་འདུག་བ། ཇོ་བོ་རྗེ་གིས་བོད་ཡིག་ཤེས་དང་མ་ཤེས། ཇོ་བོ་རྗེ་གིས་རྒྱ་ཡིག་ཤེས་དང་མ་ཤེས་ཀྱི་སྐོར་དེ་བཤད་དགོས་བ་མ་རེད། ཡིན་ན་ཡང་ང་ཚོ་ཡོངས་གྲགས་ཀྱི་ད་ལྟ་བཀའ་སྤྱི་བཀའ་བཀོད་མ་དང་མ་ཎི་བཀའ་འབུམ་གྱི་ཡིག་ཆ་དེ་ག་རེ་རེད་ཟེར་དུས་ཙམ་པ་བཀའ་སྤྱི་བཀའ་བཀོད་མ་དེ་གཙུག་ལག་ཁང་གི་ཀ་བ་པད་ལོ་ཅན་གྱི་ནང་ལོགས་ནས་ཨ་ནི་སྲོང་བཙན་གྱི་བཀའ་ཡིག་ཡིན་ཟེར་གཏེར་ནས་བཏོན་པ་ཡིན་ཟེར་ལབ་ཀྱི་རེད་བ། དེ་ལབ་ཀྱི་རེད། དེ་ཡོངས་གྲགས་ཀྱི་སྐད་ཆ་རེད་བ། མ་ཎི་བཀའ་འབུམ་དེ་ཡིན་སོང་ན་ག་རེ་རེད་ཟེར་དུས་ད་ལྟ་པོ་ཏཱ་ལ་གི་ལོ་རྒྱུས་ཁ་གསལ་ཤོས་དེ་མ་ཎི་བཀའ་འབུམ་གྱི་ནང་ལོགས་ལ་ཡོད་རེད་བ། མ་ཎི་བཀའ་འབུམ་དེ་ཡིན་ན་ག་རེ་རེད་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་དེ་ནས་མར་ལ་དུས་རབས་11་པའི་གི་མཚམས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཤཱཀྱ་བཟང་པོ། དེ་ནས་གྲུབ་ཐོབ་དངོས་གྲུབ། ཉང་ཉི་མ་འོད་ཟེར། དེ་ཚོའི་གི་རིགས་མཉམ་དུ་ལ་ཨ་ནི་དེ་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། གཏེར་ནས་བཏོན་པ་ཡིན་ཟེར་ཡ་འདྲ་པོ་ཅིག་ལབ་ཡོང་པ་མ་ཤེས། ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་དེ་ཡོད་རེད། ཆབ་སྦས་ཚེ་བརྟན་ཕུན་ཚོགས་ཀྱི་ད་ལྟ་ལྷ་ས་གཙུག་ལག་ཁང་གི་ལོ་རྒྱུས་བཤད་ཚུལ་ལ་ཞིབ་འཇུག་བྱས་པ། ཆབ་སྦས་ཚེ་བརྟན་ཕུན་ཚོགས་ཀྱི་ད་ལྟ་གསུང་རྩོམ་ཕྱོགས་བསྒྲིགས་ད་ལྟ་དེ་གི་ནང་ལོགས་ལ་ཨ་ནི་ཅིག་དེ་གི་དོགས་སློང་འདྲ་པོ་ཅིག་ཡོད་རེད། དེ་གི་དུས་ཚོད་ལ་བྲིས་པ་རེད་ཟེར་ཡ་ཅིག་ འདི་འདྲ་བོ་འདྲ་ཅིག་ང་ཚོ་ཉང་ཆོས་འབྱུང་ནང་ལ་ཡང་ཁོ་དེ་འདྲ་བོ་འདྲ་ཅིག་ཡོད་ར། དེ་ཁོ་ད་ལྟ་ཆབ་སྦས་ཚེ་བརྟན་ཕུན་ཚོགས་ཀྱི་དེ་གི་དེ་ག་རེ་བ་རེད་ཟེར་དུས་ཙམ་པ་ལ་ཀྲུང་གོ་གི་བོད་ཤེས་རིག་དཔེ་སྐྲུན་ཁང་ནས་ད་ལྟ་པར་བཞག་རྒྱུ་གི་སྤྱི་ལོ་1993ལ་པར་བཞག་པའི་གི་པར་མ་དེ་གི་ཤོག་གྲངས་ད་ལྟ་36ནས་41གི་བར་དུ་ལ་དེ་ལ་དོགས་སློང་བྱས་བཞག་པ་འདྲ་པོ་ཅིག་རེད། ལགས་སོ་ལགས་སོ། ཨ་ནི་དེ་དང་།